ཨ་མ་མི་གཅིག་གི་བུ་སྤུན་ནི་ར་བྱ་མ་མི་གཅིག་གི་སྒང་ང་ནི། འཛམ་ཐང་གི་ས་ཆ་ལ་ཡིན་ན་ཡང་ཁོ་ཚོ་ཛམ་བྷ་ལ་ཡི་གཟུགས་མེད་རིག་གནས་ཤུལ་བཞག་རྒྱུད་སྤེལ་ལྟེ་གནས་ཟེར་ནས་ད་དེ་ན་ལ་ཁོ་ཚོ་གི་ལག་ཤེས་ཕུན་སུམ་ཚོགས་པོ་ཅིག་ཡོད་ཤིང་། ད་ལྟ་ང་ཚོ་ལྟ་ག་འགྲོ་ཡ་དེ་ཚང་མ་ཡོད་རེད་པས། ཨོ་ཚང་མ་ཡོད་རེད། དེ་རིང་འུ་ཚོ་གླིང་ག་གཏོང་ཤིག་གཏོང་ཤིག་ཚང་མ་ཁོ་ཚོ་གི་ལག་ཤེས་རིག་གནས་དེ་ཚོ་རྒྱུས་ལོན་ཅིག་བྱེད་ནི་ར། རེད་རེད་རེད། རེད། དེ་རིང་ཅི་བཟོ་ས། ད་དེ་རིང་ང་ཐགས་ཤིག་འཐག་ནི་ཡིན་ད། ཉའོ་ཀྲང་ཡོད་ར་དེ་ཀྲང་ཐང་ས་གི་དེ། རེད། ཁྱོད་ཅི་ཟིག་ལས་ས་གི། ངས་ཐང་ག་ཟིག་འབྲི་གི། ང་འདྲ་འདར་རོལ་མོ་ཟེར་གྱི་དེ་འདྲ་མོ་འགྲོ་འོ་འདྲ། དེ་ཨ་ན་ལ་ཇོ་ནང་སྒྲ་དབྱངས་ཟེར་ནས་ཡང་རོལ་དབྱངས་ཁྱད་པར་བ་དེ་འདྲ་ཡོད་ལེ་རེད། ཁྱོད་དེ་ན་རྒྱུས་ལོན་བཟོ་ས་རྒྱུས་འདྲི་གི་ལེ་མེད། ང་དེ་ན་ལ་བསྡད་ཡོད་པ། བསྡད་བཞག་ནི་ཕ། ཆིག་འཇོག་གོ། ཨོ་ཡ། ཛམ་བྷ་ལའི་རྒྱུད་སྤེལ་ལྟེ་གནས་ས་ལ་རྩ་རྒྱུད་སྤེལ་ལྟེ་གནས་ཚེ་ཚ་ལ། སེང་འབྲུག་ཁོ་ཚང་གི་དགོན་དུ་འགའ། ཨ་ད། སེང་འབྲུག་ཁོ་ཚང་འགན་ཁམས་རེད། སེང་འབྲུག་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་ཁ་དྲོ། ཨོ་ཡ་ཐུགས་རྗེ་ཆེ། ཁ་དྲོ་ཁ་དྲོ་མ་ཁྲིད་འོང་སི་ཡ། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འགྲོ། ད་ཁྱོད་ནི། འགྲོ་འགྲོ་འགྲོ། ནི། ཡ། རམ་བྷ་ལ་ཕེ། འགྲེམས་སྟོན་ཁང་རེད། འགྲེམས་སྟོན་ཁང་། ལགས་སོ། ཚེ་འདིའི་རྩེག་གསུམ་པ་གི་ཐོག་ན་འགྲེམས་སྟོན་ཁང་གཞི་རྒྱ་ཆེ་པོ་ཟིག་ཡོད་ནི་རེད། ཚེ་རྒྱུད་སྦྱོང་ཁང་གི་གནས་ཚུལ་ཆ་ག་རེད། ལགས་སེ་ཇོ་ནང་སྒྲ་དབྱངས་ཟེར་ད་མ་ཟེར་གི། རྒྱལ་ཁབ་རིམ་པ་གི་འདི། གཟུགས་མེད་རིག་གནས་ཤུལ་བཞག་ནི་རེད། ལགས་སོ་ལགས་སོ། རེད། འདི་ས་དེ་འདི་ཉོ་ན། དེ་ས་དེ། འདི་ང་གཅིག་ལས་ན་འདུག་ལས་ན་འདུག་གས་ཡ། ལས་ན་འདུག་འདི་ས་ན་ལས་ས་ཡང་ཡོད་ནི་རེད། ལས་གསོ་ཁང་ཁུར་གི་ཡོད་རེད། ན་ད་ཤ། དེ་ན་ད་ཆུང་ངུ་ནས་ལས་ཅི་ས་རོ། སྤྱིར་བཏང་འཛམ་ཐང་འདྲ་ཟིག་ག་མཚོན་ན་ལོ་རྒྱུས་ཀྱི་སྟེང་ནས་ཡིན་ན་ད་ཁམས་ཨ་མདོ་རྒྱལ་རོང་གི་འདུས་མདོ་གལ་ཆེན་ཟིག་རེད། དེ་དབང་གི་ལོ་ངོ་སྟོང་ཕྲག་གི་ནང་གི་རིག་གནས་ཀྱི་ཞིག་གི་བང་མཛོད་ཆེ་ཟིག་རེད། དེ་དབང་གི་ང་ཆོ་གི་2010་ཐམ་པ་གི་ལོ་ནས་འདི་ཇོ་ནང་ཐང་ཁ་གི་གཙོ་བོ་གྱུར་བའི་འདི་རིག་གནས་ཀྱི་རྣམ་གྲངས་མང་ང་ཟིག་ས་གནས་ཀྱི་མང་ཚོགས་ཆ་ག་ཁ་གཏད་དེ་ད་ནང་ང་ཆོ་གི་འདི་སློབ་གྲྭ་བཙུགས་ནི་རེད། དེ་གི་ད་ལོ་ངོ་10་ཁ་ཟིག་གི་རིང་ང་ཆོ་གི་འདི་ཐོན་ལས་གླིང་འདི་རྒྱ་སྐྱེད་བྱས། ད་ནི་ད་ཙམ་འདྲ་ཟིན་གྱི་འཛམ་ཐང་ང་མཚོན་ན། ང་ཆོ་གི་རྒྱུད་སྦྱོང་ཁང་46་འདྲ་ཟིག་དེ་ནང་ང་ཆོ་ཐོན་ལས་གླིང་ང་མཚོན་ན་རྣམ་གྲངས་20་ཐམ་པ་ཡོད། 20་ནང་ནས་རྒྱལ་ཁབ་རིམ་པ་གི་རྣམ་གྲངས་གསུམ། དེ་གི་ཞིང་ཆེན་རིམ་པ་གི་རྣམ་གྲངས་བརྒྱད། ད་ཙམ་ཡིན་གྱི་ད་ཐོན་ལས་གླིང་ཁྱོན་ཡོངས་ནས་མྱི་སྣ་ཕལ་ཆེར་1000་ཁ་ལྷག་གི་རྒྱུན་འཛིན་པ་ན་གཞོན་གི་སྡེ་ཁག་དེ་མི་མང་ཟིག་གསོ་སྐྱོང་བྱས་ཏེ་ད་ལོ་ངོ་10་ཁ་དེ་མི་ཁོམ་མི་འཇོག་དེ་འཕྲོ་ནས་ང་ཆོ་གི་ད་སློབ་མ་འདྲ་བསྡུ་ན་བདེ་སྐྱིད་ཚེ་རིང་རུ་རོ། ལགས་སོ། འཛིན་པ་དང་། ཅི་སྦྱོང་སོང་ད་རོ་ན་འདུག་ཅི་སྦྱོང་སོང་། ང་སྔོན་མ་ལ་སྨན་སྦྱོང་གི་ར། སྨན་སྦྱོང་གི་རེད། ངོ་མ་རེད། ཁོ་ངོ་མ་སྨན་སྦྱོང་། ཨོ་ལགས་སོ། སྨན་པ་ནང་ནས་ལེ་ཡོང་ལེན་མཁས་ཤོས་དེ་རེད། ང་ཆོ་འདི་ས་ དེ་སོལ་དམར་པོ་དེ་གཙོ་བོ་དེ་ན་ང་ཚོ་དེ་གསར་འགོད་ཐོབ་ས་དུས་ཚོད་འཁོར་བཅུག་གི་དེ་རེད། ལུས་ངེས་ཚོང་། འདི་བེ་ཤུ་རེད་ག་ལ། རེད། བོད་ཤོག་ཡང་ང་ཆོ་གི་ཐམ་ཞིང་ཆེན་རིམ་པ་གི་རྒྱུད་སྦྱོང་གི་རྣམ་གྲངས་རེད། ཨོ་ཞིང་ཆེན་རིམ་པའི། ང་ཆོ་གི་ལགས་སོ། འདི་ས་ནས་པར་ཤིང་ཡིན་ན་ཆོག་གི། བོད་ཤོག་གི་ཐོག་ནས་རྣམ་པ་སྣ་ཚོགས་གི་ཐོན་རྫས་བཟོ་གི་ཡོད། ང་ཆོ་གི་དཔེར་ན་འདི་ཆ་གི་སྐོར་འདྲ་ཟིན་གྱི་ད་ང་ཆོ་གི་འདི་ནས་གསར་དུ་བཟོ་ནི་གི་ཟེར་དགོས་ནི་ར། ད་འདི་འདྲ་ཟིན་ནས་ཆོ་གི་ཁིར་གི་བོད་ཤོག་བཟོ་གི་དུས་ཐ་སོ། ཁིར་གི་ཐད་ཀར་རི་མོ་དུ་བྲི་གི་ཡོད་ནི། རི་མོ་དུ་ང་ཆོ་གི་འདི་དང་མ་བོད་ཤོག་ལུ་གུ་གི་ཀ་བ་ཡོད་ག། དུ་གི་ཀ་བ་འདི་འདི་བོད་ཤོག་ཚགས་རྒྱ་བ་འདི་རི་མོ་དུ་བྲིས་ནི་དེ་མ་མ་རེད། ཁོ་རའི་ནང་ལ་བླུགས་བཞག་ལགས་སོ། འདི་ཚོང་གི་བླུགས་ནི་རེད། འདི་བོད་ཤོག་གི་སྒྱུ་རྩལ་ཟེར་ཡོད་ག། འདི་འཇམ་པོ་རྣམ་པ་སྣ་ཚོགས་བཟོ་གི་ཡོད། པད་མ་སི་པའི་ཕོ་གི་སྒྲ་དེ་ད་གངས་རི། འདི་ཆ་ག་རྒྱལ་ཐང་གི་སྐོར། ང་ཆ་གི་ཡང་འདི་ས་གི་རྒྱུད་སྦྱོང་གི་རྣམ་གྲངས་གལ་ཆེན་ཟེར། རྒྱ་བཞག་ལེ་རེད་ཕི། རེད་ད། ང་ཆ་གི་རས་སྣ་རྣམ་པ་སྣ་ཚོགས། ང་ཆ་གི་རྒྱ་སྐོར་ནོ་དེ་མོ་གི་སྐོར། ཁོ་ཚོ་རྒྱ་བཞག་ས་ཡ་བཞག་བཞག་ས། རེད། ལགས་སོ། ང་ཆ་གི་འདི་ས་གི་ས་གདན་ཡིན་ན་ཆོག་གི། ལག་རྩལ་གང་འཇམ་པོ་ཡིན་ན་རང་གི་ས་གནས་གི་མི་རིགས་གི་ལག་རྩལ་གི་རྨང་གཞི་གི་ཐོག་ནས་ང་ཆ་གི་རྒྱ་སྐྱེད་སྒོ་འབྱེད་གི་ཐོག་ནས་རིགས་རྣམ་པ་སྣ་ཚོགས་སློབ་སྦྱོང་ཡོད། ངོ་མ་དེ་ད་རེད། རེད། འདི་ཆ་གི་སྐོར་དུ་ང་ཆ་གི་འདི་དཀར་ཡོལ་ག་རྫ་འཇམ་པོ། རྫ་འཇམ་པོ་ངོ་ཐང་ཁ་གི་ང་ཆ་གི་འབྲི་གསར་གི་གསར་བཟོ་བྱེད་ནི་གི་སྐོར་རེད། དཔེར་ན་འདི་ཆ་གི་སྐོར་དུ། རེད། འདི་འཇམ་པོ་རྒྱ། ང་མཐོང་ས་རེད་ཡ། རེད། ད་ལོ་རྒན་སོང་ན་དུ་ལོ་རྒན་སོང་ན་དེ་འདྲ་རེད་ཡ། ད་དེ་རིང་གོང་མ་གི་ཆི་ཟིག་གཏོང་གི་ཡོད། ལགས་སོ། ག་ལེ་ཅི་ཨ། འདི་ཆ་ག་ཨོ་ཡ་དེ་རེད། ཨོ་ཡ། ག་ལེ་ཅི། ག་ལེ་ཅི། འདི་ཚ་ཚ་རེད། རེད། ཨོ། ཚེ་ཛམ་བྷ་ལའི་ཚ་ཚ་གི་སྐོར། ད་ང་ཆ་གི་ཐང་ཀ་གི་འགྲེམས་སྟོན་ཁུལ། ཨོ། ཇོ་ནང་ཐང་ཀ་རེད། ང་ཆ་གི་གཙོ་བོ་རྒྱུན་འཛིན་བྱེད་བྱ་དེ་ཇོ་ནང་ཐང་ཀ་གི་འདི་རྣམ་གྲངས་རེད། ལགས་སེ། ད་ནི་ཡིན་རུང་ང་ཆ་གི་མདོ་དབུས་ཁམས་གསུམ་གི་རི་མོ་ལུགས་སོ་སོ་གི་ང་ཆ་གི་འདི་བརྒྱུད་པ་ཡོད་ཀ་འདི་ཚང་མ་འདི་སློབ་སྦྱོང་ཡེད་གི་ཡོད། མ་ཟད་གི་ད་རུང་རྒྱ་ནག་གི་སུང་གི་རི་མོ། རྒྱ་ནག་གི་རི་མོ་ལ་སོགས་པ་སྦྱང་བ་ཞིག་ཡོད། འདི་འདྲ་ཟིན་གྱི་ཐང་ཀ་གི་ལག་རྩལ་དུ་རྒྱ་ནག་གི་ད་ཅིང་ཏེ་ཀྲེན་དུ་ཆ་ག་ནི་རྫ་གི་རི་མོ་གི་ཐོག་ང་ཆ་གི་ཐོ་གི་རེད་དེ་ད་ནི་འདི་བརྩམས་ཆོས་གསར་བ་འདི་བཟོ་གི་ཡོད། ད་ང་ཚོའི་སྲོལ་རྒྱུན་གྱི་རྨང་གཞི་ཆེ། ལགས་སོ། དེ་དུ་ས་གཙང་ཆེ་ནས་རེད། ལགས་སོ། ང་ཆ་གི་ད་ཐང་ཀ་ཡིན་ན་ད་ཚང་མགུར་གཞས་གི་སྐོར་ཡང་གསར་བཟོ་ཡེད་གི་ཡོད། ལགས་སོ། ཚན་ཁག་ཟིག་གི་འདི་ལྟ་བུ། གྲུབ་ཆ་ཆི་ཟིག་རེད་ད། འདི་ང་ཆ་གི་ཡག་པོ་ད་དེ། ཕྱིང་བ་འཇམ་པོ། དེ་ཅི་ནས། ཁྱི་གི་ལས་རེད་ས་འགའ་རེད། རེད། འདི་ཅམ་པོ་ང་ཆ་གི་ཕྱིང་བ་ཡོད་ཀ་ཧ་ན་ང་ཆ་གི་འདི་ཕྱིང་བ་གི་འདྲ་མི་འདྲ་བཟོ་ནི་རེད། ཕྱིང་ཞྭ་ཕྱིང་སྟན། དེ་འདི་ལག་རྩལ་འཇམ་པོ་རེད། དེ་རེད། དེ་འདྲ་དེ་རེད། དེ་ན་ཞང་པོ་ཅིག་དང་ཁྱོད་གོ་ཅིག་ང་ཅིག་ཡ་ན་ཨེ་འགྲིག་ཆོག་གི་ཆོག་གི་སི། མི་འགྲིག་གི། མི་འགྲིག་གི། འགྲིག་ག་ཆེ་བེ། ཁྱོད་ད་འདི་འཛག་གོ། ངོ་མ། ཁྱ་ཚ་མོ་ཅི་རེད། འདི་འཛག་སར་ཆེ་བེ་ལ། ཆེ་བེ། ད་དང་པོ་ལ་རྒྱལ། བོད་ཀྱི་འདི་མདོ་དབུས་ཁམས་གསུམ་གྱི་ང་ཆ་གི་བཟོ་རྩལ་རྣམ་པ་སྣ་ཚོགས་སྦྱང་བ་ཞིག་དེ་རྨང་གཞི་གི་ཐོག་ནས་ད་ཧྲང་ཧའེ་རྒྱ་ནག་ཧྲང་ཧའེ་ད་དུ་ཆ་ག་ནས་ཅིག་ཏུ་ཧྲང་ཧའེ་ས་ན་ཅིག་ཧོང་པང་ཚའེ་ཧྥང་ཟེར་གོ་ནོ་དེ་མི་སྐད་གྲགས་ཅན་ཡོད་ཀ་བཟོ་གི་བརྒྱུད་པ་དུ་ཆ་ག་སྦྱང་བ་ཞིག་མ་ཟད་གི་ནུབ་ལ་གི་ཅིང་གོ་ད་ནང་ང་ཆ་གི་ད་བཅད་གཏུབ་ཟེར་གྱི་མེད་གི་ཁ་ཚང་གོ་སྦྱང་བ་ཞིག་ད་ལོ་ལོ་གསར་དགོང་ཚོགས་ལ་ང་ལ་ཅིང་གེ་ཅི་ཟེར། ལགས་སོ། འདི་འཇམ་པོ་ནི་ང་ཆ་གི་གསོ་རིག་གི་ཨ་རིའི་མྱོང་བ་གི་ཐོན་རྫས་ཡོད་ཀ་དེ་འདི་འཇམ་པོ་བཀོད། ད་དེ་རིང་ནི་མེ་ཕིན་འགྲོ་འདི་ངོ་ཅི་བཞག་ད་སོང་ནི་ཀ་སི་སི་ཀ་སི་སི་རེད་འོ་ཡ། རེད་རེད་རེད། བེད་སྤྱོད་བྱས་ན། པོམ་པི་དྲི་མ་གྲང་དྲོ་འདི་རེད། རེད། པོམ་པི་ལས་ཤེས། རེད། པོམ་པི་ཡིན་ན་རེད། པོམ་པི་ལས་ཅི་རིན་གོང་ལ་མེད། པོམ་པི་ཟེར་ཅི་བཀོད་རྒྱུ་མེད། ད་ཡང་ཆུང་ཆུང་གི་ལས་ཀ་ལས་མ་མྱོང་ཤི་ལས་མ། དེ་ལ་པོམ་པི་ཟེར་ལེ་རེད། དྲི་མ་འདི་རེད་ཅི་ནམ་ད་དེ། ད་ཧ་གོ་ཐི། དེ་ཆུ་མ་ལས་རིན་གོང་གྲང་ཡོད་རེད་ཧ་ཞིག་དེ་དེ་ཧ་གོ་མ། གྲུབ་ཆ་དེ་གི་ཕན་ནུས་ཆི་ཟིག་གི་རེད། ཕན་ནུས་གཙོ་བོ་ནི་འདི་ཐམས་ཅད་ཀྱི་གཙོ་བོ་ད་འདི་དྲི་ཆུ་ཅན་གི་རེད་མོ། དྲི་ཆུ་ན་ང་ཅག་གི་དབང་རྩ་གི་སྐོར་གི་ན་ད་གཉིད་མི་ཁུག་གི་འདྲ་མགོ་ན་འདྲ་དེ་ཆ་གི་ཕྱོགས་ཞིག་བཟང་ནི། ད་དབང་གཉིད་མང་ཐལ། གཉིད་མང་ན་འདི་བཟང་ནི་རེད་མོ། སྟེང་གི་འདི་ཁིར་གི་འདི་རེད། གཉིད་གི་ཕྱོགས་འདི་ཕན་ནི་རེད། ཁོ་ལ་ཅིག་ཤུལ་ཅིག་ཏུ་ཅི་འདྲ་ཤུལ་གི་རེད། གཉིད་མང་ན་ཨ་སུ་གཉིད་མ་འགྲོ་ཨམ་སི། གཉིད་མང་ན་གཉིད་མང་ན་ད་དཔེར་ན་འདི་ལག་གི་ནང་ང་དྲི་ནི་རེད། འདི་ནང་ང་དྲི། དྲི་དེ་ནི་ག་ཕར་དགོ་ནི་རེད། རེད་དེ་དྲི་མ་སྣུམ་ན་དགོ་ནི། དེ། ད་མ་འོངས་པ་དེ་ལ་ཟེར་ད་མཉམ་ལ་ཡིན་ན། ཁོ་ཚོ་དེ་ནང་ལས་བཟོ་ཆུར་ཁོ་ལ་ངོ་ལ་ཤོད་རྒྱུ། ཆ་ཚང་ཅིག་ཡོད་ལ། རེད། ཡ་མཉམ་འབྲེལ་བཟོ་མཉམ་འབྲེལ་བཟོ་དེ་རེད་གད་རྒྱ་བཞག་བཞག་དང་། རེད་རེད། ལགས་སེ། ཡ་དེ་ན་ཉི་མ་ཡག་པོ་ཤར་ད། འདི་ནང་ལ་འདི། འདི་འཇམ་པོ་ང་ཚོའི་ད་ལྟ་གི་གཡུང་དྲུང་ས་གདན་འཇམ་པོ་རེད། དེ་ནང་ན་ང་ཚོའི་གི་དགེ་རྒན་སེར་ཆེན་གི་དེ་ནང་ནས་མཚམས་སྦྱོར་ཡེད་ཅན་ཅི་ཆ་ཆེར་ཀ་ས་གདན་དག་སུ་ད་ཚང་མ། སེར་ཆེན་ཨོ། རེད། ཡོ། ཡ། ད་ནི་བཙན་རོ་རྒྱུ་རེད་ཡ་གི། རེད། ཡ་ཕེབས་རོགས། སེར་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་རྒན། ཡ། ཁམས་བཟང་། འདི་འདྲ་ཟིན་ན་ང་གཉིས་ཀྱི་གཡུང་དྲུང་ཞབས་བརྟན་གི་འཚོགས་ས་རེད། དེ་འདི་ནང་ང་ཚོ་གི་མྱི་30་ནང་ཟིག་ཡོད་གི། ད་མྱི་ཁར་ཁེར་ཧྲང་ཧའེ་དང་ཅིན་དི་ཀྲིན་འདི་ཆ་ག་ན་ཡང་ཡོད་གི་ནི་རེད། སློབ་སྦྱོང་ཡོད་གི་ནི། དེ་འདི་འདྲ་ཟིན་ན་ང་ཐོག་དང་པོ་རེད། ཐོག་དང་པོ་ཞབས་བརྟན་ཚོགས་ཀྱི་ཀ་བ་འདི་འདྲ་སྐུད་པ་འདེབས་དགོས་ནི་རེད། ད་སྐུད་པ་འཐེན་འགྲོ། རེད། མི་འདི་ནི་དམ་ཆེ། རེད། ཡ་ད་འདི་ཛ་གོ། ཡ་ད་འདི་ཛ་ཁ་རེད། ཁྱོད་ཐང་ག་ད་ལས་མ་ཤེས། སྐུད་པ་འཐེན་ལས་ཤེས། སྐུད་པ་མི་འཐེན། སྐུད་པ་ད་འཐེན་ཤེས་པ་ད། ཁྱོད་ཀྱིས་ཅི་སྟེ་འདི་ཅི་འདྲ་ཟིག་འཐེན་ཤེས་གི། འདི་འདྲ་ཟིན་ན་ང་ཞ་གི་ས་གདན་ཆུང་ཆུང་ཡོད་ཀ། འདི་འདྲ་ཟིན་ན་ང་ཞ་གི་གསར་གཏོད་དེ་ནི་རེད། ཁྱོད་ཀྱི་ས་གདན་འདྲ་ཟིན་ན་ང་ཞ་གི་ཐང་ང་བཏང་གི་འདྲ་ཆེད་པོ་ཏག་ཏག་རེད་ན། ད་འདི་ཅན་པོ་ང་ཞ་གི་ད་ཅ་པོར་བཞག་ས་འདྲ་དེ་གི་མན་ན་དེ་གྱང་ངོར་རྒྱར་གྱི་འདྲ་ཡོད་ཀ། དེ་装饰品དེ་མི་ཤ་ག་འཚག་གོ་ནི་རེད། ཅ་པོ་བཞག་ས་དེ། ཁྱོད་ཞབས་ནས་ཁོ་ར་ང་ཐོག་ནས། ཡ། ཡ། མགོ་བ་ངས་ཅི་ལྟ་དེ། ཤེས་མ་ཐེ། ད་ཁྱོད་ཟིག་ཅི། གན་པོང་ཡ་ཁྱེད་ཙ་ང་། ཡ། དེ་ཡ། ཐོག་ནས་ཡ་ཁ་འདྲ། ཡིན་ནི་མི་ཡོད་ནི་ཡ་ང་ཁ་ཐང་ཤོ་མ་ཐེ་ལེ། ཡ། འདི་མ་རེད་འདི། རེད། དེ་ནི་རེད། ད་རེད། འདིར་ཞིབ་དགོས། དོང་ད་ཨ་ནི། འདི་ཧམ་ཐེངས་རེད། ད་རུང་ཅིག་ཡ་མོ་དེ་དགེ་རྒན་དེ་མོ་འདྲ་ར། རེད། དེ་གོ་ག། རེད། ཚེ་བེ། ཚེ་བེ། འདི་ཡ་ར་ཐེངས། བང་སྒྲིག་ཅིག་ན་ནི་པ། ད་ཤེས། ད་ཁྲི་ཁྲི་ཤེས་སྟེ། ཡ། ད་ཡང་ཅི་ལས་དུ་ཤེས་གི་ཅི་ད། ད་ཆོག་དེ་བ། འདི་སྐུད་པ་འཐེན་ཚར་རེད། དེ་ནས་འདི་ས་འདི་ས་འདི། རེད། ཚོན་འདིའི་རི་མོ་འདྲ་ཟིན་ན་ང་ཞ་གི་རྔ་བ་ཁུལ་གི་ཁུལ་སྟོན་འདྲ་ནི་རེད། ལོ་འཁོར་70་ལོན་ནི་དེ་ལག་སྐྱེས་ཟིན་ཚག་གོ་ནི་རེད། རེད། ང་ཞ་གི་དེ་ཚོན་24་ཟིན་ཚག་གོ་ནི་རེད། ད་ལྟ་དེ། འདྲ་ཟིན་ན་ང་ཞ་གི་རྔ་བ་ཁུལ་ལ་ད་མི་རིགས་མང་ང་ཡོད་ནི་གི་དེ་འདི་ཡོད་ཀ། དེ་ཅན་པོ་རེད། རེད། ད་འདི་གཉིས་མིན་ན་ཁོ་གཉིས་ཕན་ཏེ་མཚན་གི་རེད། ཕན་ཏེ་པ་རི་མོ་ལ་ལྟ་རེ་མཚན་གི་ལེ་རེད། རེད་གི། ད་ཁྱོད་འདི་ཕ་ར། དེ་ནང་ཕ་ར། འདི་ནི་འདིར་ག། འདིར་ག། མི་ཅིག་ད་ར། མི་ཡ་མི་ཡ་མ་ཧྲག་ད། དུ་མ་རེད། འདི་འོ་ཉིད་ལ་སྐུད་པ་གཅིག་འདི་ན་གཉིས་ཡོད་ག་གི་འདི་ག་ད་ད་ཨ་རེད། དུ་མོ་ཨ་རེད། འདི་འདི་ཕྱི་འདི་ཆ་ད། ད། ཡ་ད། ཡེ་སྟག་ཁ་ནང་གི་འདིར་ག་ཧ་ར་རྒྱབ་དགོས། འདིར་ཆ། གཉིས་མི་འདུག་ག། ད་ཀ་དེ་འདིར་ལ། དེ་ཚུར་ལེན་གི་འདུག་ག། དེ་དེ་ནོར་ཚུར་བ། དེ་ད་ད་འདི་ངི་མ་རེད་པ་རེད། རེད་རེད། ད་འདི་འདི་མོ་ཟིག་གོ་གི་པ་རེད། རེད་རེད་རེད། ད་འདི་མ་ར་ལེན་འཐེན་གོ་གི་རེད། ཨོ། ད་ཅིག་ཁྱོད་ལེན་ན་ངས་དེ་ལེན་ན་འདི་ཉེ་ཞིང་དེ་མོ་ཟིག་རེད། རེད། འདི་ཚོ་ཚང་མ་ཅིག་གོ་གི་པ། འདི་ང་ཞ་གི་འདི་ཧུ་ན། འདི་ཡོད་ཀ་ཁྲི་ཙི་འདྲ་ཟིག་ཡོད་ཀ། འདི་ཐོག་ག་བཞག་དེ་ཁེབས་ཁྲི་ཁེ་ཁྲ། ལས་ཀ་དཀའ་མོ་དྲ་མོ་ཅི་ཤང་། དེ་ཤི་གི་ཀ་གི་ད། ད་ཤི་ས་མ་རེད། ཟ་ཟ་བྱས་ན་ངོ་ནུས་པ་རྒྱ་ད། ཡ་ཐག་ཁྲི་ཟོ་རེད་པ། འདི་ཅི། ཐག་ཁྲི། ཐག་ཁྲི། འདི། ཁྲི། ཁྲི་ཡོད་ད་ན། རེད། རེད། མང་ཁྲོད་གི་ད། རེད། འདི་ད་འདྲ་ནི་འདྲ་ཟིག་རེད། ད་ཐག་ཁྲི། ང་ཞ་གི་ར་བ་འཚག་རྐྱེན་ཐག་ཀ། རེད། དེ་ཆ་ག་ད་རིགས་འདྲ་འདྲ་འདྲ་ཟིག་རེད། ད་འདི་མཚན་ཐོ་དེ་ཚོ་ཚང་མ་རང་གི་མཚན་རྒྱག་བྱས་ལེ། རེད། ཚོན་ཚང་མ་རང་བདག་གི་ཚོན་རྒྱབ་གོ་ནི་དེ་འདི། འདི་ཚོ་ཚང་མ། འདི་རྒྱུ་ཆ་འདྲ་ཟིན་ན་འདི་རེད། ང་ཞ་གི་ལུག་གི་བ་ངོ་མ་དག་མ་འཇམ་པོ་རེད། དེ་ང་ཞ་གི། དེ་ག་འདི་ཆ་ག་འདྲ་ཟིན་ན་ཆ་གི་ད་མེ་ཏོག་ད་དེ་ཆ་ག་རྩི་ཤིང་ད་དེ་རྡོ་ཚོན་ཆ་ག་ཚོན་ཕུང་གོ་ནི། དེ་འདྲ་ཟིན་ན་ལུས་ཕུང་ང་གནོད་པ་མེད་ཀ། དེ་ག། དྲི་མ་ཞིམ་པོ་རེད། དྲི་མ་བ་གི་དྲི་མ། བ་གི་དྲི་མ། བོན་ཚིག་གི་ང་ཞ་གི་འདི་ཆུང་ཆུང་ཚག་ས་ཅན་པོ་རེད། འདི་ཅན་པོ་ཚིག་གི་ཆེད་པོ་ད་མྱི་མིན་ནི་ཞ་གི་ཏིན་ཏན་ཅན་པོ་ཀ། འདི་ཞ་ག་ཚག་གི་ང་ཞ་གི་འདི་ཐོག་ནས་འདེད་ནི་རེད། འདི་ཞ་ག་འདྲ་ཟིན་ན་ཡང་ང་ཞ་གི་ཚག་ནི་རེད། ཤོག་ད་ཤོག་ནི་སྐྱོན་ནི་རེད། ཆག་ནི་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 ཆག་ནི། འདི་འདྲ་ཟིན་ན་འདི་ཐོག་གི་རི་མོ་འདྲ་ཆ་ག་ང་ཞ་པོ་སི་ཆ་གི་འཐག་བཏང་ཡོད་ནི། འདི་ཆ་ག་འདྲ་ཟིན། ཤ་རི་འདི་ཁྱི་ཕྲུག་རེད་ད། ཝ། པོ་སི་དེ་ཐ་འདྲ་ཟིན་ན་ཡ་མཚན་ཀྱག་ཆེ་ག་དོ་ཞིག། པོ་སི་གི་ས་གདན། དེ་ཆ་སློབ་སྦྱོང་ཡོད་ས་འདྲ་བོ། པོ་སི་དེ་ཐ་འདི་ཐག་གཏོང་འདྲ་བོ་སློབ་སྦྱོང་གང་ནས་ཡིན་ནི་རེད། ང་ཞ་གི་སློབ་སྦྱོང་འདི་བལ་བོ་སློབ་མ་ཁ་ཁེར་སོང་ནི་རེད། རྒྱང་ངེ་དེ་གི་སི་ར་ཐོན་ནི་རེད། ང་འདྲ་ཟིན་ན་སོང་ནི་རེད། དེ་གི་གཙོ་བོ་ང་ཞ་གི་རྒྱང་ས་འདྲ་ཟིན་ན་ཧྲང་ཧའེ་ནས་རྒྱང་ནི། ཧྲང་ཧའེ་ན་ང་ཞ་གི་སྟེགས་ནས་ཡོད་ནི། ད་ཚོད་དེ་ས་སློབ་མ་10་ཁ་ཟིག་ཡོད་ནི་རེད། ད་ངས་ཚོ་དེ་རེད། འདི་འདྲ་དེ་རེད། བཟོ་ཆོག་ལེ་རེད་དོ། འདི་མི་ཆད་པོ་ཟི་བ་རྒྱུ་མ་རེད། ཡ་མཚན་འདི་འདྲ་ཟིན་ན་ང་ཆེ་གི་འཚག་གི་ཀྱི་ཀ་བ་ཕར་ཆི་བཞག་མ་བཅོ་ལྔ་ཉི་ཤུ་ཟིན་འགོར་གི། ཐོག་གི་རི་མོ་ད་ཚང་མ་མ་ནི་ཆུང་ཆུང་འདི་མི་ཅ་པར་བཞག་ས་ཆུང་ ཡ་ཆུང་ཅིག་ཅིག་ཁང་བར་ད་ག་འདྲ་འདྲ་ག་ས་འདི་ཚོ་དཔེ་ཡག་པོ་འདུག་ག་འཛམ་ཐང་ཅིག་དེ། ཨོ་ཡོད་ཁ། འདི་མི་ཆུང་ཆུང་ཡིན་ན་འཚག་ན་བ་འདི། ཉིན་འཚག་ན་བ། དེ་འདྲའི་ཆུང་ཆུང་དེ། ཨོ་ད་ད་ འདི་ཅན་པོ་ཚིག་གི་ཆེ་གི། ད་ང་འདི་འདྲ་ཉི་མ་20་མི་འགྱོ་དེ་ན། འདི་ཞོག་འདི་ཞོག་འཛམ་ཐང་ནི་འདི་ཞོག་པ་རེད། རེད། ཨོ་རེད། འདི་ལྟ་སྐོར་གི། ང་ཞིག་ཉི་མ་གཉིས་འདྲ་ཚིག་གོ། ཨ་མ་ད། འདི་ཆུང་ཆུང་དེ་ ང་ཕལ་ཆེར་ཆུ་ཚོད་2་འདྲ་ཡིན་ན་ཕལ་ཆེར་ཐོན་འགྲོ་ཆེ་རེད། ད་དེ་ང་ཚོ་ལྟད་མོ་ལྟ་ཆོག་ལྟད་མོ་ལྟ་ཆོག་འདི་ཅི་ནང་མ་ཅན་པོ་ཚུར་ར་ལེན། འདི་ནང་ཕར་ར་འདི་ཅི། དེ་གི་ཕྱི་མ་ཅན་པོ་འདི་ཕྱོགས་ནས་ལེན་དགོས་ནི་ར། འདི་ཕྱོགས་འདི་ནས་ལེན་དགོས་ནི་ར། འདི་ནས་ཚུར་ར་ལེན། དེ་གི་ནོར་སོང་། ནོར་སོང་ང་། འདི་ཕྱི་མ་ལོག་འདུག་འདི་ལེན། ནང་མ་འདི་ར། ཨོ་ནང་མ་འཛིན་ན་ཕྱི་སོ་འདིར་ལེན་དགོས་ནི་ར། འདི་ལེན་འདི། ཨོ་འདི་ཕྱི་མོ་ཕྱི་སོ་ད་ཤི་ད་ཡ། ཕྱི་སོ་དེ་ཚུར་ལེན་འདི་དེ་འདི་ན་བཞག་དེ་ནས་ད་འདི་ད་ཅི་གི་ལབ། འདི་ཅི་ཟེར་གྲི་གི་ཤོ། གྲི། གྲི། ཨོ་ཡ། གྲི་གྲི་གྲི། ཨོ་ཁ་ན་ཁ། འདི་གི་ཚུར་ར་བཟོ་གི་དེ་རེད། དང་པོ་ཕྱི་སོ་དེ་འདི་ཚུར་ལེན། འདི་ན་མ་འཐེན། ད་དེ་ཚུར་འཐེན་ཨང་གི་ཇིང་ང་འདི་ཚུར་འཐེན། རེད་རེད། འདི་རེད། རེད། ཨོ་རེད་དེ་རེད། ད་ང་འཇུག་པ་དྲང་རེད་བལྟས་ཡ། འདི་རེད་ཅག་རྒྱ་ནས་གླུ་ལེན་མི་ཡིན་ན་གླུ་ལེན་ཤོག་ཐ་ལ། ཕ་ལེ། ཐ་ཐ་པི་ཀ་སི་ ཐ་ལ། ཁྱོད་མིང་ཟིག་ཅེས་ས་གོ་གོ། ཨ་གེ། ང་ཐ་ལ་ཡིན། ཐ་ཐ་པི་ཀ་སི་ལ་ལེན་རྒྱུ་རེད། ཡོད་རུང་། ལ། ཨ་ལ། ཁྱོད་ཚོ་ལེན་རྒྱུ་ཡ། ནང་བུ་དང་བུ་ནང་བུ་ཟེར་བ། འཛམ་ཐང་ཕྱོགས་ཀྱི་ས་གདན། འཛམ་ཐང་ཕྱོགས་ཀྱི་ས་གདན། སྐུ་པར་ཅེ་ག་ཕེ་པོ་ས་ཆེ། ཨ་ཅག་ལ་དབང་ཆེན་ལ་མོ་སྐུ་པར་ལ་མོ་ཅེ་ཤོ། ཨ་ཅག་ལ་བདེ་སྐྱིད། བདེ་སྐྱིད་སྒྲོལ་མ། སྒྲོལ་མ། སྐུ་པར་ཅེ་ག་ཕེ་ཤོ། སྐུ་པར་ཅེ་ག་ཕེ། སྐུ་པར་ཅེ་ག་ཕེ་ཤོ། ད་ང་འདི་ཅི་ལས་རྒྱལ་ཏེ་ཨ་ཙི། དེ་འདྲ་ལ། རེད། ད་འདྲི་ཅི་དེ་སྐུ་པར་འདི་གཏོང་ནས་གཏོང་གི་ར། ཅི་ལུ་རྒྱ་ཚ་དེ་ཨ་ནི་ཨ་ནི་རེད་ཨ་ནི། འོ་ཡ་ཨ་ནི་ཚུ་ཅུ། སྦྱོང་ཨ་ཡ་དེ་ཅི་ཚི་སྦྱོང་ཨ་ནི་སྐུ་པར་ཚུ་ཅུ། ཨ་ནི་ཚུ་ཅུ། ལོག་གསུམ། ཨ་ནི་ཚུ་ཅུ་ཨ་འདྲི་ཅི། ཨོ་ཨོ་དེ་འདྲི་ར། ད་ལོག་གསུམ་ཅི་གོ་རྒྱུ་རེད། དེ་འདི་ནི་ཕ་ལུ་ཆེ་ར་བ། ང་ཉིན་ཐ་ཤེས་ཨ་འདྲི་ཅ་མ་ཐེ་ཡར་ཅ། ཁྱོད་ནི་ཨེ་ཤི་ཀི་ཟེར། ཁྱོད་རང་དེ་བཟང་འདུག་ལ་དགའ་འདུག་གོ། ཁྱོད་ནི་སེམས་པ་ཕམ་འགྲོ་རེད་བསམ། ད་ང་དེ་ སེམས་གསོ་མ་ཡི་སྐད་ཆ་དྲང་པོ་ཤོད། ཅི་ཆེ་མ་ཐུབ་ནི་ད་ང་ལྷ་ས་ཡ་མི་འགྲོ་ཤོག་ཤོག་ཡིན་ལ། ད་དེ་ནི་ཚུགས་མ་རེད། ཨ་ནི་ཚུགས། ཨ་ལ་ལ། ཨ་མ་ཡིག་ཏག་ཁག་དེ་ན་རྒྱན་དགོས་ནི་རེད། རེད་རེད། ང་ཏག་ཁག་འདི་སི་ར་ལེན་ནི། ཏག་ཁག་འདི་ན་སི་ར་འདི་ག་འདི་ནས་བླངས་བཏང་ནས་ཨེ་ཚ་ནས་བླངས་བཏང་ཡིན། འདི་ནས་ ཁོ་ཅང་སེམས་ལྷོད་བབས་གི་ད་ལེ། ལས་ཀ་དེ་ལས་དུས་སེམས་ལྷོད་བབས་མ་ཐོན་ཕ་ ནང་རྒྱན་དང་ད་ཤ་ར་འདི་ནས་ཧ་རེད། ལ་ལ་བ་མ་ཅིག་ནང་གི་རི་མོ་ད་ད་ཤ་ཀ་ཡང་མི་ཡོང་ནི། ང་ད་ལས་ཀ་དེ་ལས་ཕོ་ས་མ་རེད། ཁ་སང་གི་སྨན་པ་སེམས་དེ་གི་བདེ་ཡིན་མ་རེད། དེ་ནི་ལས་ལ་ཙག་ཐོག་ནས་རྒྱལ་ཁ་རྒྱལ་སྐྲག་དགོས་མ་རེད། ད་ཆ་ཟེར་བ་རོགས་ཀྱིས་ལག་པ་བདེ་ཐོག་ཆེད་དུ། ང་ར་སྙམ་མ་ཧྲ། གཙོ་བོ་ད་ཁྱེད་གཉིས་ཀྱི་ལས་ཀ་ལས་དཀའ་ལས་གྲངས་ཆེ། དེ་ཡི་དུས་དེ་ནི་སེམས་ཚ་བོ་ཚ་ཆེ་དེ་ད་ཚོད་སེམས། ཉ་ཚེ་ཚེ་བི་ལ་ཅི་ལན། ཁྱོད་ཚོ་ཕ་ཡི་ཤོག་གི་ལ་ཅི། ང་ཚོ་ཕ་ཡི་ཤོག་གི་ལེ། ཨོ་ཡེ། ཡ་རི་ཡང་ལྷན་གོ། ཨོ། ཤང་ཡ་རི་སེ་ར་ལ་ཟི་ཡེ་ཡང་ལྷན་གོ། ཧེ་ལོ་ཨ་ལོ་ལོ་ཡ་རི་ཡང་ལྷན་གོ། དེ་རིང་ང་ཚེ་ཐག་ཟིག་ཡང་ཐག་གོ། ཧེ་ལོ་ཨ་ལོ་ལོ་ཡ་རི་ཡང་ལྷན་གོ། ད་དེ་རིང་ཉིན་བཟང་སྐར་བཟང་ཡེ་ཡང་ཡིན་གོ། ཡིན་གོ། ཨོ། དཔེ་མ་སྲིད་པ་སྙན་པོ་ལས་སོང་ངོ་ནས། ཉིན་རེ་རེ། ཨོ་ཡ། ད་ངས་ཅིག་བཟོས་ཚར་སོང་། ཁྱོད་བཟོས་ཚར་ལེ། ཁ་ཚེ་ཁྱོད་དེ་འདྲ་འཇུག་པ་ལ་ཤིང་མཁས་པ་རང་རེད་ཤི་ན། ད་འདི་དཀའ་གི་འོ། ངོ་མ་ཅན་གི་ད་འདི་ལས་ཀ་དེ། དཔེ་མ་སྲིད་པ་དཀའ་བ་ཆེ་རེད། དེ་ཅི་ཟེར་རེད། ཁྱེད་གཉིས་ལས་ཚར་ནི། ལས་ཚར་མ་སོང་། དེ་ཁོ་ལས་ཚར་དེ། ཨོ་ཨོ་ཨོ་ཨོ། དང་ཐོག་ཁྱོད་རང་ལྟ་ནི་ལས་ཟེར་རེད། དེ་ཅི་ཚེ་རིང་ལྟ་ནི་ལས་ཟེར་ཏེ། ང་ཡི་ང་ལྟ་ནི་རེད་མི་ད། ཁྱོད་དེ་འདྲ་ཤ་ཚ་མོ་མེད་ལེ། ང་ཤ་ཚ་མོ་མེད། བདེ་སྐྱིད་སྒྲོལ་མ་གི་ཁྱི་ཕྲུག་གི་སྐད་ཅན་གྱི་དེ་ལས་ལས་རེད་འདུག་ས་རྒྱ་རེད་མི་འགའ། དུས་ད་རེད་འབའ་ལི་འབའ་ལི་གྲོང་རེད་འགའ། ངས་འདི་འདྲ་ཅི་ནས་ཡོང་ཕ་ཅི་ཐོང་འདྲ་ཅི་རེད་རེད། དུས་ད་ཁོ་གི་དེར་ཁྱི་ཕྲུག་སྐད་མེད་ཁྱོད་ར། ཏོག་གི། ཨོ་ཡ། ང་འདི། ཨོ་ཁེ་སྔོན་པོ་དེ་ཅི་དེ་དུ་འདྲི་དེ་པ། སྐད་གྲགས་རེད་ད་ཡ། ཨོ་ཡ། ཨོ་ཨོ། དྲག་མོ་འདྲི་དོག་ད་འུ་སོང་འདི་ན་ཡོང་ལ་ཤེས་གཞན་པ་མང་པོ་ཡོད་ཤི་རྒྱུས་ལོན་ཅིག་ཤེས་ས་འགྲོ། རེད་རེད། གེ་འདི་ནས་འུ་སོང་གཞན་པ་ཞིག་ས་ཅིག་ལྟ་ཨ་ནི་ཕྱི་དྲོ་ལ་འུ་སོང་སྙོམས་པོ་བཟོ་ཞིག་པོ་བཟོ་ལི་ཁ་ཅིག་གཏོང་ར། རེད། ཡ་ཁ་དྲོ། དགེ་རྒན་ཁོང་ཚོའི་ལས་ཀ་དེ་ལས་སླ་པོ་མི་འདུག་ག་མི་འདུག་དངོས་གནས་མི་འདུག་བསམ་གྲུབ་ནོར་གླིང་དགེ་སྒྲུབ་ལས་བཟོ་ཁང་། ནོར་གླིང་དགེ་སྒྲུབ་ལས་བཟོ་ཁང་། བཀྲ་ཤིས་བདེ་ལེགས། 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 ལགས་སེ། ཁྱེད་ཚོ་སློབ་ཚན་ཚོགས་འདུ་ཡོད་ཟེར་ལ། ང་འདི་ཐང་ཁ་ཟེར་གི་ལེ། ཐང་ཁ་ཡང་གོས་དྲུབ་བཙག་དྲུབ་དེ་མོ་ཡོད་ཀ། དེ་ནང་ནས་ཡང་གོས་དྲུབ་ཟེར་གྱི་རེད། ཅི་རེད་ཅི་རེད་ཕི་བཞག་གོ་ཤེས་གོ། ཨོ་ཡ། ད་ཁུར་གི་གོ་རིམ་འདྲ་སོང་ཁ་ཞིག་དེ་ཡང་ཐང་དང་མོ་དེ་ངི་ཆ་གི་ཡང་ལྷ་བཟོ་ཨ་ན་མ་ན་དེ་ཁུར་གི་རི་མོ་འབྲི་དགོས་ནི། རི་མོ་བྲིས་ནས་རི་མོ་བྲིས་ཚར་ཚར་གི་དེ་གི་ཁུར་ཚོ་ཐིག་བརྒྱབ་ནས་དེ་གི་བཀྲ་ཡོང་གོ། ཁུ་ནི་ཁུ་ནི་བཀྲ་ཡོང་དེ་གི་དེ་རིས་མགོ་བརྒྱབ་ནས་ཁུ་ནི་ཁུ་ནི་བལྟས་ནས་ཁུར་ཚོ་ནས་དྲུབ་དགོས་ཀྱི་དེ་མོ། བྱ་ངོ་ཆ་ག་བཙག་དྲུབ་བྱེད་དགོས་ཀྱི་དེ་མོ་འདྲ་གོས་དྲུབ་ཚེ། ཨོ་ཡ། འདི་འདྲ་འདྲ་སོང་ན་ཡང་ཁང་གི་སྒྲོལ་མ་20་ནང་གི་རེད། ཁུར་གི་ཚུགས་ཀ་འདྲ་སོང་ན་ཡང་ཁུར་གི་གཞན་དང་ཚུགས་ཀ་མ་འདྲ་བ་ངི་ཆ་གི་ཡང་དེ་ད་ཨ་ཆ་གི་རྒྱ་ནག་ཧྲང་ཧའེ་ད་དེ་མོ་སོང་ནས་ངི་ཆ་གི་ཚུགས་ཀ་བསྡད་སྟངས་ད་དེ་མོ་རང་གི་ད་འདི་ས་ཕྱོགས་ནས་དེ་མེ་ཏོག་རྩྭ་རྩི་ཤིང་ཡོད་ཀ། ཡ། དེ་མོ་ད་ཤིང་ཏོག་དང་མི་ཐི་ཡོང་ནས་ཁུར་གི་ཚུགས་ཀ་བརྒྱུད་ནས་དེ་མོ་ཟིག་གོ་ཆེ། ཨོ་ཡ་དེ་མོ་འདྲ། ད་འདི་འདྲ་འདྲ་སོང་ཁ་ཞིག་ད་དགའ་སྤྲོ་ལ་དགའ་ངི་ཆ་གི་དེ་རང་ཅི་བྱ་ག་གྲ་སྒྲིག་ལས་ནི་འདི་མོ་ཚགས་ནི་ཟིག་གོས་དྲུབ། ཨོ་ཡ། དེ་འདྲ་ཟེར་ཡ་བཞག་བཞག་རེད། དང་པོ་ཡི་གེ་ཕར་འབྲི། དེ་ནས་མར་དྲས། ཨ་ནི་ཕར་སྦྱར། ཨོ་སྦྱར་རེད། སྦྱར་ཡོད་རེད་ལེ། ཨོ་སྦྱར་རེད་ཡོད། བཟོ་མ་རེད་ལེ། འདི་བཟོ་ཡོད་ནི་མ་རེད། བཟོ་ཡོད་བཟོ་ཡོད་ཀྱང་འདི་ཅང་མོ། ཨོ་རེད། འདི་ཅང་མོ་བཟོ་ཡོད། འདི་བཟོ་ཡོད་ནི་མ་རེད་ཁོ་ཚོ། ཐུགས་རྗེ་ཆེ། ཨོ་ཡ། ཟེར་རེ་འགྲོ་རེ་ཁ་འགྲོ་ལེ་ཡོང་། ཨོ་རེད་རེད། ད་འདི་རྒྱ་ཇི་ཏུ་སོང་ཡིན་ན་འདོ། མར་དྲས་ཚར་དུས་ཁོ་རི་དཔེ་ལྟ་ཡ། དཔེ་ལྟ་ས་ཅིག་ཏུ་བྱས་ནས་བཞག་འགྲོ་ཆུ་ལེ། རེད་རེད་རེད། ལགས་སེ། ད་འདི་སློབ་མ་ཚོ་ས་ལྟད་མོ་ཞིག་ལྟ་ས་འགྲོ། རེད། ལྷ་གི་ལག་པ་འདྲ་འདྲ་དེ་མོ་ཆགས། ཁྱེད་ཅག་ག་ཡ་ར་ཆེ་རེ་ཡོང་ལྟ་ད་བ། ཡ། ཨོ་ཡ་ར་ལག་ཁ་ཡ་ར་བཟུང་ད་ཅུང་ཅུང་། ཨ་ན། ལོང་མི་འདུག་ཡ་འདི་རེད་ད། ཨོ་ཡ་ད་འདི་འདྲ་ཟིག་ཡིན་ན་ཐང་དང་མོ་འདི་མོ་ཡིན་ད་ནོར་རུ་ཟེར་ཡ། ནོར་འདི་ཐང་དང་མོ་རྒྱལ་སྒོ་ཁ་ཅིག་ད་ང་ན་འདི་མོ་ཡི་བཀྲ་ཡོང་དགོས་ནི་ཁུར་གི་རི་མོ་ལྟར་བཀྲ་ཡོང་ནི་རེད། ད་ནོར་འདི་འདི་མོ་ཡི་བཀྲ་ཡོང་། གལ་ཆེ་ཉིན་ངི་ན་ཟི་བཀྲ་ད་འདི་མོ། ཨོ་ཡ། ཚོད་ལྟ་ཟིན་བ། ཨོ་ཡ་ཆེ་ཉིན། ང་ད། ཤོག་གུ་འདི་མགོ་ནས་ཡ་མཚན་འཇའ་ར་འདུག་ཅི་ཅང་མོ། འདི་མོ་མི་ལྐོག་གྱི་ཡོད་ན་རང་གི་ཁྱིམ་མ་དྲུད་གོ། འདི་འདིར་རྒྱ་ན་ཡོད། རྒྱ་ན་ཡོད། ཁྱེད་ཀྱི་ཐབས་ཤེས་རེད། རྒྱ་ན་རྒྱ་ན་ད་ལེ། ཁྱེད་ཀྱི་ས་ས་ཡིན། འདིར་ག་བཅད་དགོས་ཀྱི་རེད། འདི་མགོ་འདིར་ག་ཤི། ཨོ། འདི་ག་ནར་ལྟ་ཆོག་དམར་པོ་གྱི་དམར་པོ་ཉིན་པེ་ཡོད་ན་ཡང་། ཨོ་མ་ར་ནན་གོ་ནི་ར། ནར་ག་ནར་མ་ར་ནར། ཨོ་ཡ། ད་དེ་མོ་ཡིན་ནི་ད། ད་ཚང་མ་གི་ཨོ་ཆུ་ལ་ཁ་ཧྲ་དེ་ར། ཨོ་ཚང་མ་གི་ཨོ། ངས་སོ་ཚ་འདི་ནི་མ་ཤི། ཚ་བོ་ཡིན་གྱི་ར། ཉེན་ཁ་དྲག་མོ་ཆེ་གི་ཡིན་འདི། ཙི་གེ་ཟིན་གྱི་ན་རང་གི་རང་གི་སྲོག་ལ་ཟིན་ཐུབ། མ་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 ལེ་བ་གོ་གི་དེ་མི་ཡ་ཧད་དམ། ཁྱོད་ཚོ་ཨ་རོ་ཚོ་བདེ་སྐྱིད་ཚེ་རིང་གླུ་ལེན་ཉན་མྱོང་། མྱོང་། ཉན་མྱོང་ཨེ། ག་འདི་མོ་མོ་ཉན་མྱོང་ཨེ། དེ་རིང་ཁོ་ལ་ཨ་ནན་ཅི་ལེན་ཅི་གི་ལེ། ཡ་བདེ་སྐྱིད་ཚེ་རིང་ཅི་ལེན་ད། དགའ་སོ། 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 ཟད་པར་སྤོང་པར་ར་པར་ངུ་པར་ཡི་པར་ཡོང་པར་ཤོང་འདོད་པར་རྫ་པར་གད་པར་ཁྱོག་པར་ཁྱོག་པར་ཅག་པར། ཨ་ཕི་ཁ་ཕོ་རེ་ཡོད་ན་ཅི་ཕོ་རེ་དགོས་རེད་ཟེར། ཡ་ཨ་མི་ཅི་ཕོ་རེ་ཡིན་ན་ཅི་ཕོ་རེ་དགོས་རེད་ཟེར། བདེ་སྐྱིད་ཚེ་རིང་མེད་ས་ཟེར་བཟའ་བཟའ་ཁྱི་ཨ་ཕ་ནུ་ཚོ་ནི་རོགས་པ་མང་དུ་ག་རེ། ང་འདི་འདྲ་སློབ་གྲོགས་ཅིག་ཡིན་ཕ་ཁ་ཚིག་གི་ཉ་ཚང་མ་ངོ་གསལ་ཚར་གྱི་རེད། ཨོ་ཡ། མ་འགྲོ་ད་ལྟ་རེད་འདུག་གི་རེད། ད་ཅི་ངས་འབྲོག་ཕྲུག་ཆོས་སུ་གོ་མྱོང་པ། ཡ། འབྲོག་ཕྲུག་ཅིག་ལན་རེད། ཁྱོད་ཚོ་ལས་ཀ་ལས་ཡོད་ཉན་ཤོག་ཨ། ལས་ཀ་མཚམས་མ་བཞག་ཨ། ང་ངོ་ལྟ་མ། ངའི་ཕ་ཆེ་ཁྱོད་ངོ་ལྟ་ལྷག་ལས་ལ་རེད། ངའི་ཁྱོད་ངོ་ལྟ་ལྷག་ལས་ལ་རེད། ང་ངོ་རྫོགས་ཆེད་ཁི་སེ་ལྟ་ཤོག་ཡོད་རོ་གོ་བ་བ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། དྲན་པ་ལེབ་མོ་ཆུ་སི་རེ་ཞིང་རི་དང་གཙང་པོ་རྒྱ་མཚོ་བརྒལ་དུས། གངས་ལ་ཡོད་པའི་གཤིས་རྒྱུད་དཀར་པོ། འཇིག་རྟེན་མ་ཡི་ལུང་པ་ཕུལ་ཡོད། སོ་ཡ་རེ་ལོ་ང་། མཉམ་དུ་ཡ། གང་འདི་ནས་ཅི་བྱུང་ང་གང་འདི་ནས་ཅི་འགྲོ་ལ་གང་འདི་ལ་ལོ་ཡོད། སོ་ཡ་རེ་ལོ་ང་གང་འདི་ནས་ཅི་བྱུང་ང་གང་འདི་ནས་ཅི་འགྲོ་ལ་གང་འདི་ལ་ལོ་ཡོད། ལ་གང་འདི་ལ་ལོ་ཡོད། ཨོ་བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། དབང་ཆེན་ལྷ་མོ་ང་ལ་གདོང་གཅིག་དེ་འདྲའི་ང་ཚོ་ཕང་གཅིག་སང་ད། རེད། ངས་ཁྱོད་ཀྱི་སེ་པར་སོང་པར་གཅིག་ལན་ཞིག་ནི་ཁྱོད་རེད་དེ་ཚང་མ་ཆུང་འདྲ་ལེར་སོང་། ཡ་ཐན་ཤན་ཐན་ཟོར་རེད། ཚེ་འཕེལ་ལི་ཁྱོད་ཚོ་གི་ཉན་ཨེ་མྱོང་། ཉན་མྱོང་། དེ་གླུ་ལ་དགའ་མཁན་དེ་མ་རྩ་འདྲ་ལེ་མ་རེད་དེ་ར། ངས་གླུ་ཉན་མྱོང་མ་མྱོང་། ལེན་མྱོང་ལ་མི་ཚེ་ལེན་ཤེས་ཟེར་རེད། ཨོ་རེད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 ། དེ་ཚེ་འཕེལ། ཁྱོད་ཀྲུང་དབྱང་བརྙན་འཕྲིན་ཁང་གི་ཀ་ཁའི་ལམ་ཆེན་ནང་གླུ་ལེན་རྒྱུ་ཚང་མ་གོ་བྱུང་ཟེར། ཁྱོད་ཧྲ་གི་ཨ་རེད་ཅང་། ཡུལ་ཕ་མ་དགུང་གི་ཉི་ཟླ་ཡིན། དགུང་ཉི་ཟླའི་འོད་སྣང་འོད་ཆ་མ་ཚེ་ཡིན། མན་ཆད་དུ་ཁྱེར་གྱིན་འཚོ་བ་དང་ངའི་ཁྱོད་འདི་ག་ཚོད་ཡོད་ཤག་གོམ་པའི་ཁ་ཕྱི་གཏོང་མཁན་ཡིན། སྤྱན་ཕ་ཡུལ་ཕྱོགས་ཀྱི་སེམས་གཏམ་ཡིན། ལོ་ཆུང་འདྲིས་གཉོར་བའི་དྲིན་ལན་ན། ཡེ་ཁོང་གི་དེ་ཁ་ལ་ཚུད་ཚུད་དགོས། ལོ་ཆུང་འདྲིས་གཉོར་བའི་དྲིན་ལན་ལ། ཡེ་ཁོང་གི་དེ་ཁ་ལ་ཚུད་ཚུད་དགོས། ཡ་དེ་ཅི་རུང་ཚར་སོང་ཨེ། ཚར་སོང་། ཚར་སོང་ནི། ཨ་མ་ཨ་མ་ཅི་འདྲ་ཟིན་འདུག་ཁར། ཏང་ཏང་། ཅི་འདྲ་གི་ཏང་མེད་གི། ཁྱོད་ད་ཚར་མེད་ལེ། ད་ཚར། ཨ་མ་མ། ང་ཚར་ཐལ། ཨོ་ཚར་སོང་ཚར་སོང་ད། ང་ད་ད་རུང་ཚར་མེད་ནི། ཨེ་མོ། ཨེ་ཚེ་འཕེལ། འདི་མི་ཚར་ཐལ། ཚར་ཐལ་ད། བདེ་སྐྱིད་ཚེ་རིང་། ཚར་ཐལ། ཚར་ཐལ། ཁྱོད་ལས་ཚར་ནི། ད་རང་འདི་ཡོད། ད་ང་ཕ་ཆེ་ནང་ཉ་ཟིག་ལྷག་ཐུབ་ཀྱི་མེད་ལས་ཚར། ཁྱོད་ནོར་བུ་ད་རུང་ལེན་མ་ཚར་ལེ། ནོར་བུ། ངས་དེ་རིང་ནོར་བུ་ལེན་ཤེས་མི་ཉ་ལེ་རེ་ཤོག་ཡ་བདེ་སྐྱིད་ཚེ་རིང་ད་རང་རང་དེ་ཅིག་བཀྱག་ཤོག་ཁྱོད་དེ་དང་པོ་བཀྱག་ང་དེ། ངས་ད་ར་བཀྱག་ནི་འདུག་ད། ད་ར་བཀྱག་མི་ཐུབ་དང་། ད་བཀྱག་ནི་ཨ་ན། ཁྱོད་རང་ནོར་བུ་བཀྱག་ཤོག་ནོར་བུ་ནོར་བུ། ནོར་བུ་ཟེར། ནོར་བུ་དེ་བཀྱག་ནོར་བུ་ཨེ། ཅེ་མ་ལེན་མ་ཐག་ཅི་མི་ཤེས་ཡ་ཅོ། རྩམ་པ་རེད་དེ་ད། ཅི་ཟེར། རྩམ་པ། རྩམ་པའི་མེ་ཏོག་སྤྱིར་བཏང་ཁྱོད་ཚོ་ནོར་བུ་འདྲ་ཡིན་ན། རྒྱ་མཚོ་ནང་ནས་ཡར་ནོར་བུ་ལེན་ར། རེད། ནོར་བུ་དེ་རང་བྱུང་དེ་དེ་འདྲ་རེད་ཡིན་ད་རེད། ཡིན་གྱི་རེད། ཁྱོད་ཕ་ག་ཚེ་ག་ན་ན་འདྲ་དེ་འདྲ་འོ་རེད་འོ། དེ་ཁྱོད་ཚོ་དེ་ཡར་སོང་བདག་ས་དེ་འདྲ་རེད། ང་དེ་བདག་མེད་དེ་འདྲ་རེད། ནོར་བུ། ནོར་བུ། ཨོ་ནོར་བུ་རྒྱག་ཁ་ཅིག་ནོར་བུ། ནོར་བུ་སྐམ་འདུག་ཡ། སྐམ་འདུག་ནོར་བུ་སྲེག་རྒྱུ་མང་སོང་གན་གི། སྲེག་རྒྱུ་མང་སོང་ཚིག་སོང་ཟ། ཚིག་སོང་། ཚེ་པེ་ནོར་བུ་དེ་མེ་ནང་ལས་ནོར་བུ་རེད། ནོར་བུ་མེ་འབར་ཟེར་ཀི་ལི་ཧྲ་ཏོག་ཏོག་ཅིག་གི་དེ་ནོར་མེ་འབར། ཡ་ད། སྤུས་ཚད་ཡོད་པ་མྱུར་ཚད་ཡོད་པ། ཨ་ལ་ད་དངོས་གནས་ཡག་པོ་རེད་ད། ངོ་མ་ལྷ་ས་རེད། རྟགས་ཅན་གྱི་ནོར་བུ། ངའི་ནོར་བུ་རེད། ཨེ་ཙིག་ད་རེད། ཁྱོད་གཉིས་འདུག་དེ་ལྗང་ཁུ་སྔོན་པོ་ང་དེ་དམར་པོ་དང་སེར་པོ་ཡིན། དེ་ད་སྐམ་འདུག་ཡ། ཡ་དགེ་རྒན་ཁོ་གཉིས་ཕམ་ཚར་དེ་ཁོ་གཉིས་གླུ་ལེན་གཅིག་ཏུ་སྤྲོ་འཆམ་གྱིས། གླུ་ལོངས་ཨོ། ཡ། མཉམ་ལས་ཅིག་བྱེད་ཤོག་ད་དེ་རིང་དེ་ང་བརྩམས་ཆོས་དེ་དེ་འདྲ་ཡ་ལས་ཁྱེད་རྣམ་པ་གི་ཆི་ཟེར་རུ་གོ་སློབ་སྟོན་གོ་ནི་ལས་འགྲོ་ཡག་པོ་བྱུང་སོང་། དེ་ནས་ཁྱེད་རྣམ་པ་ལ་བཀའ་དྲིན་ཞུ་ཆེད་དུ་ངས་ཞལ་འདེབས་ཁྲུང་ཁྲུང་དཀར་མོ་ཟེར་གྱི་ངས་མཉམ་དུ་འབུལ། རེད། ཡ། ཞལ་འདེབས་ཁྲུང་ཁྲུང་དཀར་མོ། ཞོ་ཙ་ང་ལ་ཡར་ཐོང་། ཐག་རིང་ལྗོངས་ན་མ་འབུལ། ལར་ཐོང་ཀུན་ནས་ལེན་ཡོད། ཐག་རིང་ལྗོངས་ནས་མི་འགྲོ། རང་ཐང་ཀུན་ནས་ལེན་ཡོད། ཧ་ཧ་ཧ་ཐག་རིང་ལྗོངས་ནས་མི་འགྲོ། འཛམ་ཐང་ཀུན་ནས་ལེན་ཡོད། རྒྱ་གར་ཤར་གྱི་མ་བཞག་གོང་ཡུལ་འདི་ཅི་ནས་ཚོགས། འཁྲུངས་ས་འཁྲུངས་ཡུལ་མི་གཅིག་འཇང་ས་ཆོས་འཁོར་ལྷ་ས། འཁྲུངས་ས་འཁྲུངས་ཡུལ་མི་གཅིག་འཇང་ས་ཆོས་འཁོར་ལྷ་ས། ཡང་འདི་ག་རེ་ཚོ། ཧ་ཧ་ཧ་འཁྲུངས་ས་འཁྲུངས་ཡུལ་མི་གཅིག་འཇང་ས་ཆོས་འཁོར་ལྷ་ས། འཁྲུངས་ས་འཁྲུངས་ཡུལ་མི་གཅིག་འཇང་ས་ཆོས་འཁོར་ལྷ་ས། བཀའ་དྲིན་ཆེ། ད་ང་ཚོའི་སློབ་མ་གི་སྐུ་ཚབ་ཅན་ཐར་ལགས་ཀྱིས་གླུ་ཅིག་ལེན་ནི་རེད་བ། རེད། ལགས་སེ། ང་ཚོ་དེ་རིང་ཡར་ལ་འཛོམས་ནི། འཛོམས་པའི་རྟེན་འབྲེལ་འདི་ལ་ནི་སོ་རེད། ལ་ནི་སོ་ཡ་ལ་ནི་ནང་ལ་ནི་ཆུང་སེ། ཆུང་ལ་བརྩེ་བའི་ཡ་ལ་སོ་ལེ། ལ་ནི་སོ་ཡ་ལ་ནི་ནང་ལ་ནི་ཆུང་སེ། ཆུང་ལ་བརྩེ་བའི་ཡ་ལ་སོ་ལེ། ཆུང་ལ་བརྩེ་བའི་ཡ་ལ་སོ་ལེ། ད་དཔེ་མ་སྲིད་པ་གླུ་ཡག་མོ་ལེན་སོང་། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་རྒན་བསམ་འགྲུབ་སྐྱབས་ལགས་ཀྱི་ང་ཚོ་མཛུབ་སྟོན་གྱི་འོག་ལ་ཨ་ནི་ཚང་མ་གི་ང་ཚོའི་ད་འདི་ལ་རྒྱ་ཐང་ཟེར་གི་རེད། གོས་ཐང་ཟེར་གི་ཟེར་ར། གོས་ཐང་ཟེར་གྱི་རེད། རྒྱ་ཐང་ཟེར་གྱི་རེད། ཨོ་ཡ། གོས་ཐང་ཟེར་རེད། རྒྱ་ཐང་ཟེར་ཟེར་རེད། ད་དེ་འདྲ་བྱས་ནས་དེ་རིང་ཚང་མ་རྒྱུས་ལོན་ཡག་པོ་ཅིག་བྱེད་རྒྱུ་རག་སོང་། མཇུག་མཐར་ཁྱོད་ཚང་གི་ལས་ཀ་ཚང་མ་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་མཉམ་དུ་ཕྱི་སོག་གི་སྤང་གི་ཐོག་ལ་རྩེད་མོ་ཅིག་རྩེ་ཐལ་འགྲོ། རེད་རེད། ལགས་སེ། དེ་རིང་སྐྱིད་པོ་བྱུང་སོང་ངས། དེ་ངོ་མ་ད་དེ་རིང་ང་ཚོ་འཛམ་ཐང་ལ་ཡོང་། ཨ་ན་ཛམ་བྷ་ལ་གི་ཐང་ནས་འཛམ་ཐང་གི་གཟུགས་མེད་རིག་གནས་ཤུལ་བཞག་རྒྱུན་སྦྱོང་ཁང་ཟེར་ར་གི། རེད་ལ། ད་དེ་ནང་ནས་ངོ་མ་ད་ལག་ཤེས་པ་དགེ་རྒན་སོང་ས་ནས་རྒྱུས་ལོན་ཡག་པོ་བྱེད་རྒྱུ་རག་སོང་། ད་ཁྱོད་ཚོ་སློབ་གྲྭ་ནང་པར་ཅིག་འདི་འདྲ་བཟོ་ནས་གླིང་ཁ་གཏོང་ལེ་རེད། རེད་ལགས། ང་ཅག་གི་ལོ་རེ་སློབ་གྲྭ་སྲིད་གཞུང་གི་འདི་ང་ཅག་གི་ཇ་ཆེན་ཟེར་ནི་རེད་མོ། དེ་གི་འདི་མི་སྤང་ཐང་ང་འགྱོ་ད་ནི་ཇ་ཆེན་བསྐོལ་རྒྱུ་དེ་མི་ཡོད་རེད། ལགས་སེ། ཨ་ནི་འུ་ཚོ་བཀྲ་ཤིས་ལྷ་མོ་འདྲ་བྱས་ནི་ད་རེས་འདི་ནང་ཨ་རོང་སྙིང་པོ་ཟེར་རེད། རེད། རེད། ཁྱོད་དེ་ནང་ལ་ད་ངོ་མ་དང་པོ་སློབ་སྦྱོང་བྱས་ད་ལྟ་འདྲ་བྱས་ནི་དེ་ནང་གི་འགན་ཁམ་ཟེར་གི་རེད། རེད་ལགས། རེད། སློབ་སྦྱོང་ལོ་ག་ཚད་འདྲ་ཅིག་བྱས། ད་ཕལ་ཆེར་སློབ་གྲྭ་ནང་ནས་གི་ལོ་ཕལ་ཆེར་13་འགོར་གོ་གི་པ། ལོ་ངོ་13། སློབ་སྦྱོང་གི་བརྒྱུད་རིམ་ལ་དཀའ་ངལ་མང་པོ་ཡོད་ཀྱི་རེད་བ། ཅུང་ཙམ་ཡོད་གི། ཅུང་ཙམ་མ་གཏོགས་མེད་ན་མི་ཡོད། ལགས་སེ་ལགས་སེ། ད་འུ་ཚོ་བདེ་སྐྱིད་སྒྲོལ་མ་འདྲ་བྱས་ན་ཡང་སྐྱིད་པ་འདྲ་རེད་འདུག་རེད་རེད་རེད། ཁྱོད་གཉིས་ལ་སྐད་ཆ་མང་པོ་ཡོད་ཀྱི་རེད་བ་ད་རེད། ལོ་ལྟར་རེད། ཕྲུ་གུ་དེ་ངོ་རུ་ཤུལ་གྱི་སོང་ལས་ནི་ལོ་ག་ཚོད་རེད། ལོ་9། ལོ་9། ཁྱོད་དེ་ལོ་ག་ཚོད་རེད་ཟེར། ང་ཅག་གི་ད་ཕལ་ཆེར་ད་ལོ་4་འགོར་གོ་གི་པ། ལོ་4། བཞི། བཞི་མིན་ན། ངས་ནི་ས་བཞི། ངས་ནི་10་ཟེར་དུ་སང་ཆོག་ངས་སང་ཆོག་ཨ་ནི་ཁྱོད་རང་གི་སྐད་ཆ། ཨ་ནི་ཁོ་ཚོ་ད་ལྟ་རྒྱུ་ཆ་གཙོ་བོ་པང་བུ་རེད་ཟེར་ལེ། རེད། གྲི་ཧྲི་ཅན་གོ། པང་བུ་ཟེར་ནི་རེད། ཨ་ནི་ཁྱོད་ཚོ་འདི་ཚོ་དྲ་ཐོག་ནས་གོ་བཙོང་བྱེད་ལེ། ཡོད་ནི་རེད། ད་དྲ་ཐོག་ན་དེ་གི་ཡང་མིན་ནི་དྲ་ཐོག་མ་ནས་སྒོ་བསྟེན་ཁང་དེ་མོ་ཡོད་ནི་རེད། ཁྱོད་རང་དྲ་ཐོག་ནས་རིག་མྱོང་ཡོད་ཁྱོད་ཚོ། མེ་ཏོག་སོན་ཡོད་རེད་བ་ཁྱོད་ཚོ། ཨོ་ཡ། དེ་ནས་དེ་རིང་ལོ་མ་གཉིས། ཤིང་སྡོང་བཙུགས། ཤིང་སྡོང་པོ་ལྔ་ཡིན་ད་ཧ་ད་ཟ། ད་འུ་ཚོ་འདི་ཁྱོད་ཀྱི་ངོར་ཞུ་རྒྱུ་དེ་ཚོ་ཚོང་དཔེ་ཡག་པོ་རེད་ཤིང་གེ། རེད་རེད། ད་ང་ཚོ་གི་རྒྱབ་སྟངས་ཚོ་དྲ་ཐོག་དང་དེ་འདྲ་རེད་ཤག་བྱས་ཙང་ངས་ཐེངས་གཅིག་ལྟ་སྐོར་བྱེད་དུས་ཙམ་པ་རྒན་ལགས་ཁོང་ཚོ་ལ་འདྲ་རེད་ཤག་མ་སྲོལ་རྒྱུན་རིག་གནས་དེ་ཤུལ་འཛིན་བྱས་པའི་སྒང་ལ་ཡང་བཙོང་སྟངས་ཡིན་ནའི་རེད། ཡང་སོ་སོའི་གི་གསར་རྩོམ་ཡིན་ནའི་རེད། ཤུལ་འཛིན་སྒང་ལ་ཡང་གསར་བཟོ་དེ་ཡི་དཔེ་མི་སྲིད་པའི་ཡག་པོ་འདུག་རྒན་ལགས་ཁོང་རྣམ་ཚོ་འདི་རེད་ཤག་ཁོ་ཚོ་ད་ལོ་ཆུང་ཆུང་ཆུང་རེད་བ། རེད་ཤག་རེད་ཤག་དུས་རབས་ཀྱི་ངོ་མ་ང་ཚོ་མི་རིགས་ཀྱི་ད་ལས་འགན་ཚང་མ་དེ་ག་ལེ་ག་ལེ་ལོ་ཆུང་ཚོ་ཕྲག་ལ་སྤངས་རེད་བ། རེད་རེད་རེད། ངོ་མ་ཨ་ནི་སྲོལ་རྒྱུན་གྱི་དེ་ཚོ་རྨང་གཞི་བྱས། རེད་རེད། ཨ་ནི་རྒྱལ་ཕྱི་ནང་སྐད་ལ་འགྲོ་སློབ་སྦྱོང་བྱས། ཨ་ནི་ཁོ་གཉིས་ཟུང་འབྲེལ་གྱིས་བྱས་ཡོང་དུས་ཨ་ནི་ཡང་ཁོ་ལ་སེམས་ཤུགས་གསར་པ་ཅིག་ཐོན་ཡོང་རེད་བ། རེད་ཤག་རེད་ཤག་ཁྱོད་ཚོ་ན་ཐད་གཏོང་ཚོ་བཙོང་ལེ་རེད། བཙོང་ནི་རེད། དྲ་ལམ་ནས་འདི་ང་ཚོ་གི་ཐད་གཏོང་གི་ལམ་ཁ་ཡིན་ན་ཆོག་གི། མ་ཡིན་པའི་དེ་རིང་སང་ཉིན་ད་འདི་ཅིང་ཏུང་ཧྲང་ཁྲིན་ཡིན་ན་ཆོག་གི། མ་ཡིན་པའི་ད་འདི་སྐད་འཕྲིན་གི་དྲ་ལམ་ང་ཚོ་གི་ཕྱིར་ཚོང་ཁང་ཡོད་ག་དེ་ཆ་ག་རྣམ་པ་སྣ་ཚོགས་ནས་ཡོད་ནི་རེད། ཐའོ་པའོ་ནི་ར་རེད། ཡོངས་སུ་རྫོགས་པ་ནས་ཕྱིར་ཚོང་ཡོད་ནི་རེད། ལགས་སེ་ལགས་སེ་ལགས་སེ། འདི་ན་ཚང་མ་ཚོང་པ་རེད་ད། ད་དངོས་གནས་རེད་ཤག་ལྟོས་ད་ཁོ་ཚོ་གི་ད་རིག་གནས་དེ་ཚོ་ང་ཚོས་རྒྱུན་འཛིན་བྱེད་ས་དེ་ད་ཚང་མ་ལ་ཕར་དྲིལ་བསྒྲགས་བཟོ་ཁྱབ་བསྒྲགས་བྱེད་གི་རེད་བ། ཨ་ན་འདྲ་ཅིག་ནི་ཁོ་གི་དེ་ཡང་ངོ་ལ་ཞུ་རྒྱུ། འོ་ཡ། འདི་ཚང་མ་ཡོད་རེད་བ། རེད་རེད། ཁྱོད་ཚོ་དེ་ད་ལྟ་གཙོ་བོ་དེ་དྲ་ཐོག་རེད་འགས་རེད། ད་སྣ་མིན་སྣ་ཚོགས་རེད་ཅིག་ཨ་ནི་སྲོལ་རྒྱུན་གྱི་ཚོང་ནང་བཞིན་མིན་པ་བྱས། ག་འདྲས་བྱས་དེང་རབས་གསར་པའི་ནང་ལ་ཡང་དེང་རབས་གསར་པའི་ཚོང་ཅིག་བོད་ཀྱི་ཅ་ལག་ཡིན་པའི་སྒང་ལ་ཨ་ནི་རྒྱ་ནག་ཡིན་ནའི་རེད། ཕྱི་རྒྱལ་ཁབ་ཡིན་ནའི་རེད། ག་འདྲས་བྱས་ཚང་མས་ཧ་གོ་བ་འདི་སྒང་ལ་ཡང་ང་ཚོས་ཤུགས་རྒྱབ་དགོས་ཀྱི་ཡོད་ལ། རྒན་ལགས་ཁོང་རྣམ་ཚོ་ལ་ད་ག་ནང་བཞིན་རེད་ཤག་བྱས་ཙང་། ཁྱོད་ཚོ་ཐད་གཏོང་དུ་སོང་ནས་ལྟ་འདུག་དེ་རེད། ཁྱོད་རང་གི་རོགས་པ་དུ་སོང་ཕལ་ཆེར་བུ་མོ་རྐྱང་རྐྱང་རེད་འདུག་རེད་རེད་རེད། རེད་ག་ཚང་མ་མི་རིགས་ཀྱི་མ་འོངས་པ་གང་ག་ལོ་ཆུང་ཆུང་སྒང་ལ་ཡ། ལོ་ཆུང་ཆུང་མ་ཚད་བུ་མོ་ཡིན་སར་གཙོ་བོ། བསམ་གྲུབ་སྐྱབས་ཟེར་ར་གི། ཁྱོད་གི་འདི་བཞག་རྒྱུ་དེ་རེད་བ། རེད། སྦྱར་ཐང་སྐུ་གྲུབ། དེ་ཁྱོད་དང་པོ་ག་ནས་སྦྱངས་ཟེར། དང་པོ་འདི་དེ་སྦྱངས་ནི་འཛམ་ཐང་ནས། ཡ་དགེ་རྒན། དགེ་རྒན་ཐོག་དང་མོ་དགེ་རྒན་ང་ཆ་དགེ་རྒན་མང་ཡོད་ཀྱི་རེད། ད་ང་ཆ་གི་འདི་དེ་གཅིག་གི་རེབ་གོང་ནས་ཕར་ཁྲིད་དེ་ཡོང་དེ་གི་དགེ་རྒན་ཟིག་འདི་དེ་ང་ཆ་ག་གདན་འདྲེན་ལས་ནས་དེ་གི་འཛམ་ཐང་ཁུལ་གི་ས་གནས་གི་ད་སྲོལ་རྒྱུན་རིག་གནས་གི་རྒྱུན་འཛིན་པ་ཡོད་ཀ་དེ་ཡོད་ནི་རེད། དེ་གི་ང་ཆ་ག་དེ་ཆ་ག་ཚང་མ་ང་ཆ་དགེ་རྒན་ལས། དེ་གི་ང་ཆ་རིགས་གི་ཚུགས་ཁ་འདྲ་སོང་ན་ཡང་ད་ང་ཆ་གི་ད་ཧྲང་ཧའེ་ད་ཡོད་ཀ་རྒྱ་ནག་ཧྲང་ཧའེ། ད་སུའུ་ཀྲུའུ་འདྲ་དེ་མོ་ཆ་ག་ཙག་ཀྲུ་ད་དེ་གི་རིགས་གི་ཚུགས་ཁ་འཕང་རྒྱུ་དེ་ཆ་ག་རྒྱ་ནང་ནས་སྦྱངས་ནི་རེད། ཨ་ནི་འུ་སུ་སེ་ཆེ། ཐོག་དང་འཛམ་ཐང་ནས་སྦྱངས་ནི་རེད། དེ་གི་གནའ་སྔ་ན་འདི་ཡ་ཁི་གི་གོང་རྒྱ་ཟེར་ས་དེ་ཡང་ས་བདུན་ཐག་ས་གི་འདི་ཡོད་ནི་རེད། དེའི་དགེ་རྒན་རྒྱུན་འཛིན་པ་ཡོད་ནི་རེད། དེ་གི་དེ་ཆ་གི་ཡང་ངེད་ཆ་ག་རྩབ་མ་ནེ་ཆ་ག་ཧྲང་ཧའེ་ད་དེ་གི་བལ་བོ་ཡོད་ཀ་དེ་ཆ་ག་ཡང་སྦྱངས་ནས་སོང་ནི་རེད། ད་དུས་རབས་གསར་པའི་ན་གཞོན་ བལ་བོ་སོང་དུ་ཅིག་ཚེ་པ་ཆེ་ནི་མོ་རང་དུ་མོ་ཡོད། ཚེ་ང་ཅེ་ཐོམ་བསམ་པ་འདྲ། ཨོ་ལེ། རུ་འདྲ་རེད། ཞིབ་པ་རེད། ཚང་མ་སློབ་སྦྱོང་ཡིན་སོང་ར་ས་ཐག་རིང་པོ་ལ། ངོ་མ་ཕུན་སུམ་ཚོགས་པ་རེད། དེ་རིང་ང་ཚོ་ང་སྤྱི་གཏོང་ཤེས་ལུགས་སྐད་ཆ་ ཀྱི་དབང་ཆ་འདྲ་ཡོད་མ་ཐུབ་དེ་ནི་ཡིན་ན་ཡང་། ཡོད་དུ་ཡོད། དེ་རུ་ནོར་བུ་མེད། ནོར་བུ་དེ་ལ་བལྟ་འདི་སྐད་ཆ་བཤད་པའི་དབང་ཆ་ཡོད་མ་ཐུབ་དེ་ཡིན་ན་དངོས་གནས་ཁོ་ཚོ་ལྷག་པར་ད་ལྟ་དེ་རི་མོ་བྲིས་པ་ཙམ་མ་ཡིན་པ་ཟེར་གི་རོ། ཁོ་བཟོ་གི་འོང་ཁོ་དེ་ལག་རྩལ་དེ་ཆ་ཚང་དགོས་ཤི་ད་ལེ། ད། ཕར་དྲ་དེ་རྒྱ་དེ་བཟོ་དེ་ཆ་ཚང་དགོས་ད་ལེ། དགོས་འདུག་ག་འདྲ་འདུག་དཀའ་ལས་འདུག་གས། དཀའ་ལས་ད་ང་ཏི་ཙེ་ས་ཧ་ཆེ་འདུག་ཡོང་། ཏི་ཙེ་ཆེ་ཧ་ཆེ། ང་ལ་མཚོན་ན་དཀའ་ལས་ཆེན་པོ་མི་འདུག་ད། ད་ཁོང་རྣམ་པ་ཡིན་ན་ངོ་མ་དཀའ་ལས་ཆེན་པོ་ཡོད་ཟེར། ད་ལྟ་འདྲ་བྱས་ན་བུ་མོ་ཚོ་སྦྱོང་མི་མང་རེད་ཟེར་ལ། ད་འཛིན་གྲྭའི་ནང་ན་སྐྱེས་མ་མང་ཤོས་དེ་འདི་རེད། ད་ཡང་སྐྱེས་པ་ཡོད་ནི་རེད། སྐྱེས་པ་ཚོ་ཕལ་ཆེར་ཁོང་འདྲ་ཡིན་ན་བ་ལས་མ། བ་ལས་མ་ལ། ངས་དེ་རུ་ལག་པ་དེ་ལས་ཀ་ལས་འདུག་ཞིབ་ཆ་ལྡན་པ་དང་སེམས་ཞིབ་རྒྱུ་དང་དེ་ནས་ལྷོད་པ་ཐུབ་རྒྱུ། དེ་ནས་ཁོ་ངེད་གཉིས་འདྲ་ཡིན་ན་སེམས་ཁམས་ཀྱི་ཚབ་རྒྱུ། ངེད་གཉིས་ཤོག་སྙིང་མ་ཧྲ། ཤོག་དེ་གཙང་ལ་བཅོས་དགོས་ས་རྡོ་རྗེ་མོ་སོང་། ཡ་ད་ཁྱེད་ཚོ་ཚོང་བོད་ཀྱི་ཚོང་ཅི་འདྲ་ཤེས། ང་ཚོ་ཚོང་སྤྲང་ཡག་ཏུ་ཟེར། སྤྱིར་བཏང་ཨ་ཙི་ངའི་ཚང་གི་ལས་ཀ་མང་པོ་ལས་ཡོད་དུས་ཀྱང་འགན་ཁུར་ཐུབ་མི་འདུག་སེམས་ཁུར་ཡང་ལྟ་ཐུབ་མི་འདུག་ལྟ་ཤེས་མི་འདུག་ངས་སུ་མ་ཤེས་ས་མ་རེད། དྲང་མོ་བཤད་ནས། ང་རང་གི་མ་འོངས་པ་ལ་ཡག་པོ་ཅིག་ཁ་ཕྱོགས་ས་གཙང་གི་ཐད་ནས་ཟེར་གི་རོ། དེ་ཁ་ཕྱོགས་ལ་གཙོ་བོ་འབད་བཞིན་འདྲ་དེ་འདྲ་གི་ཆ་ཞིག་རེད། ལགས་སེ་ལགས་སེ་ལགས་སེ། ཨ་ནི་གླུ་གསར་པ་འདྲ་ལེན་ཤེས་ཡོད། གླུ་གསར་པ་ད་ད་ལོ་ཉི་མ་ཁ་ཤས་ཚང་ནས་ཕལ་ཆེར་ཚོ་ཡོང་ས་ཡོད། ཕུ་ར་ཚོ་ཡོང་ཤེས་གི། ཡོང་ས་ཡོད། ཕུ་ར་ནས་ལྟ་ཆེ་ཚོ་ཡོང་ཤེས་གི། ཚེ་བེ་འདྲ་ཅིག་ནི་ད་ལྟ་ཡང་གླུ་ལེན་མི་ནང་ནས་ཡང་ལོ་ཆུང་ཤོས་གི་གྲས་རེད། རེད་རེད་རེད། མི་རིགས་ཀྱི་མ་འོངས་པ། ཅང་བཤད་རྒྱུ་མེད། ཅང་བཤད་གི་འདུག་མ་འོངས་པ་ཙིག་ཤོད། ད་ང་རང་གི་ནི་ད་ཚང་འཛམ་ཐང་དང་ཡོང་ནོ་ཐོག་དང་ཡིན། དེ་གི་ད་ཚང་འདི་ཡོང་ནས་སྤྱིར་གི་ཡིན་ན་རང་གི་ཡང་ཙིག་ཟིག་ལྟ་རྒྱ་མཐོང་རྒྱ་ཆུང་ནི་རེད། ཡང་ལོ་གི་ནི་ཆུང་ནི་རེད། དེ་དང་ན་སོ་མ་ཡོང་ནས་ཡང་ཙིག་འཛམ་ཐང་དང་འདི་གི་ཡང་ཙིག་བོད་གི་ཟུ་འདི་གི་རིག་གནས་སྐོར་འདི་ཆེ། ད་ལོ་ན་ཆུང་ཆུང་ང་དང་ང་འདྲ་དག་རེད་མོ། རེད་རེད་དྲ་ར་འདི་ཆེ་ཡག་གི་ཤེས་གི་བྱ་བ་རླབས་ཆེན་འགྲུབ་གོ་ནོ་འདི་རང་གི་ཡིན་ན་ཤེས་གི་རྗེས་སུ་ཡི་རང་ང་གོ་ཟིན། ང་རང་གི་ཡིན་ན་ར་མི་གི་ན་ད་འདི་རྒྱ་གི་ཅིག་སྤྱི་གཉེར་ཁང་ནི་མི་དུ་མོ་ཟིག་ད་ཅིག་གན་རྒྱ་ར་དམ་དུ་བཞག་ནས་ཟླ་བ་འདིར་མོ། དེ་ད་ང་རང་གི་ཡིན་ན་ཡང་རང་གི་ཚོད་གི་ཅིག་ཨ་ཚུ་བོད་གི་གླུ་དབྱངས་ར་འདི་ཕྱོགས་ནས་ཅིག་ཤུགས་རྒྱག་གོ་ནི་དུ་མོ་ཟིག་ཅང་དགའ་གོ་ནི་མ་བཀྲ་ཤིས་ཤུགས་ཟིག་རྒྱག་ཁེ། དགའ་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 དགའ། དུ་མོ་ཟེར། ལགས་སེ་ལགས་སེ། ད་དང་པོ་ཡ་ཤེས་ཤིན་འདུག་ལེ་གླུ་ཅིག་ལེན། གླུ་ཅིག་ལེན་ཨ་ཟེར། ངེད་ཚོ་ཚང་མ་ནང་ནས་གླུ་པ་ཁྱོད་ཉིད་རེད་གོ། དེ་ནས་ཡིན་ན། ཅི་དང་། གླུ་རྙིང་པ་ཅིག་རེད་ཡ། ཡ། ཡིན་ན་ཡང་གླུ་དེ་གི་ང་རང་གླུ་དེ་བརྩམས་དགོས་དོན་རྒྱུ་མཚན་གཙོ་བོ་འདྲ་ཡིན་ན། ཁྱེད་ཚོ་རུ་ལྷག་པར་དུ་ཁྱེད་རྣམ་པ་གི་ལས་བྱ་བ་དང་འབྲེལ་བ་ཅུང་ཙམ་ཡོད་ས་རེད་བསམ་གྱི། གང་ཡིན་ཟེར་ན་ཁྱེད་ཚོ་རུ་དེ་ལྕགས་ཕུར་ཟེར་གྱི་ཤེས་ར། ད་དེ་རིང་ཁ་སང་སྤྱི་ཚོགས་འཕེལ་རྒྱས་འགྲོ་བཞིན་པའི་སྒང་རེད། དེ་ནས། དེ་སྔ་དང་བསམ་ཚུལ་རེ་སོ་སོ་ཅི་འགྱུར་བཞིན་པའི་སྒང་ར། ད་དེ་སྔ་ཡིན་ན་ཕ་མ་ནས་བུ་ཕྲུག་བར་དུ་ཕར་བསམ་ཚུལ་ཚང་མ་གཅིག་ཁ་ཕྱོགས་གཅིག་དེ་འདྲ་གི་ལམ་ནས་འགྲོ་མྱོང་བའི་གི་དེ་འདྲ་གི་ལོ་རྒྱུས་ཅིག་ར། ད་དེ་རིང་ཁ་སང་ཡིན་ན་ཅི་ཡོང་། འདི་ལྟ་བུ་གི་ད་ཅི་ཟེར་ཚོང་ལས་གི་ལས་མཁན་གི་ཡང་མང་པོ་མཐོང་ཡོད་རེད། དེ་ས་ལ་སོང་ཚོང་ཁང་ནང་ནས་ཅི་ལས་ཀ་ལས་ན་ཆོག་འདུག་དེ་ནས་ཁྱེད་རྣམ་པ་ལྟ་བུ་འདི་ན་ཡང་ཧོང་སྒྱུ་རྩལ་གི་དགེ་རྒན་ལ་སོགས་པ་དེ་འདྲ་ཆགས་ན་ད་གདམ་ག་མང་པོ་ཡོད་ར། དེ་མི་རེ་ལ་ལས་རེ་ལས་རེ་ལ་ལམ་རེ་ལམ་གཉིས་པོ་གོམ་པ་དང་པོ་དེ་རང་གིས་སྤོ་ཟེར། དེ་མི་རེ་ལ། ཅི་རུ་གི། སྒོ་ཕྱེ་བ་སྲིད་གི་བདེ་མོ་དེ་རང་གིས་འཚོལ་ཟེར་གླུ་ཚིག་ནང་ལ་དེ་ཡོད་རེད་ཅེས་འདུག་ཁྱེད་རྣམ་པ་གི་བྱ་བཞག་དང་ཚང་མ་རྗེས་སུ་ཡི་རང་ཟེར་གྱིན་ཚང་མ་རྗེས་སུ་ཡི་རང་། ད་སྐད་ཆ་མང་པོ་བརྗོད་ཤེས་དེ་དང་པོ་ད་ལྟ་ངས་ཟེར་གྱི་གི་གླུ་དེ་ཉུང་ཙམ་ཅིག་ལེན་རེད། རེད་འོང་། གླུ་ཚིག་མང་ཟེར་ན་རྗེས་འགྲོ་ཤེས་མི་འདུག་ས་ཕུར་ས་ཕུར་ར་ཕུར་ང་ཕུར་ཡ་ཕུར་ཡང་ཕུར་ཤང་ཕུར་རྡོ་ཕུར་རྫ་ཕུར་སྐས་ཕུར་ཤོག་ཕུར་ཞོ་ཕུར་ལྕགས་ཕུར། ཨ་ཕའི་ཁ་ཕོ་རེ་ཡོད་ན་ཅི་ཕུར་དགོས་རེད་ཟེར་ཡོ། ཨ་མའི་ཅི་ཕོ་རེ་ཡིན་ན་ཅི་ཕུར་དགོས་རེད་ཟེར་ཡོ། ཨ་ཁུ་ཨ་ནེ་ཨ་ཞང་ཚང་མ་ཅི་ཕུར་མེད་ན་ཆུ་ཕུར་གང་ཟིག་ལོ་མ་ཟེར། ཅི་ཕུར་ཡོད་ན་ལོས་དགའ་སི་ཆམ་ཆི་ཁ་བོ་ཡོང་འགྲོ། ཅི་ཕུར་ཡོད་ན་ལོས་བཟང་བཟང་སོང་ཤེས་མཁན་ཆེན་མོ། ཅི་ཕུར་ཡོད་ན་ལོས་ཅི་ན་མ་འཛིན་མ་སི་ཆོག་ཅི་ཕུར་ཡོད་ན་ལོས་ཡ་ཡ་ཡ་བྱས་ནས་འགྲོ་ཆོག་ཡིན་ནའང་ཅི་ཕུར་དལ་ནོ་ཚེ་སོང་ནང་གདོང་ས་མ་རེད། སྔ་དྲོ་ཤོང་དང་མང་པོ་རྒྱག་དགོས་ས་རེད་མ་གཏོགས་ཞེ་ནང་རྒྱག་གི་ནང་གཅིག་ནང་ནང་ཏོག་གི་ནང་གཉིས་དལ་འཕྲོ་གི་ནང་གསུམ་དོ་ད་གང་མང་ཞིག་དེ་དང་མཉམ་དུ་བཞི་སོང་བ་ཅི་ཅི་ཤེས་ས་ཨེ། ཕུགས་བསམ་གང་མང་ཞིག་དེའུ་ཆེད་དུ་ཡ་སོང་བ་ཅི་ཅི་འཚོ་བ་ཨེ། མི་རེ་ལ་ལས་རེ་ལས་རེ་ལ་ལམ་རེ་ལམ་གཉིས་པ་གོམ་པ་དང་པོ་དེ་རང་གིས་སྤོ། མི་རེ་ལ་ལོ་རེ་ལོ་རེ་ལ་སྒོ་རེ་སྒོ་ཕྱེ་སྲིད་གི་བདེ་མོ་དེ་རང་གིས་འཚོ། མི་རེ་ལ་ཚེ་རེ་ཚེ་རེ་ལ་རིང་རེ་ཚེ་དེའི་དོན་དེ་རིན་ཐང་དེ་རང་གིས་དྲན་ཨེ། ཅི་ཕུར་མེད་ཀྱང་ཕུགས་བསམ་ཡོད་ཆོག་ཅི་ཕུར་མེད་ཀྱང་ཕུགས་བསམ་ཡོད་ཆོག་ལགས་སེ་ལགས་སེ། ཁྱེད་ཚོ་གླུ་ལེན་ཤེས། མི་ཤེས། འདི་ཤེས་ས་གི། ངས་མི་ཤེས། ཤེས་ཀྱི་ཤེས་ཀྱི། འདི་ཤེས། འདི་ཤེས། ཨ་ཅོ་ཤེས་ལེ། མི་ཡོ་རྫི་པོ་བཏང་ཡོད་ལེ་པོ། སེ་འབྲུ་ཟེར་ད་ཕལ་ཆེར་གེ་སར་མཁར་ཆེན་པོ་པ་རེད། མ་རེད་གེ་སར་ཨ་ལ་ཨ་ལ་ཟེར་ལེ་འོང་ད་ཤེས་ས་མ་ར། ལ་ལས་ཤེས་ནི་མ་རེད། རྫུན་ཤེས། ངོ་མ་ཤེས་ནི་མ་རེད། རྫུན་ཤེས། རང་འདི་ནས་ཡིན། བདེ་སྐྱིད་ཚེ་རིང་དང་ནི་ཚེ་འཕེལ་ལ་སོགས་པ་གི་འདི་ནས་ད་ལྷག་ཏུ་ལེན་ཐུབ། འཛམ་ཐང་གི་ས་ཆ་ནས་ཇ་འཐུང་ཤིང་ཏོག་ཟ། འདི་ཇ་འདི་ཡང་འདི་ཨ་འདི་ཁྱོད་ཚོ་བཟོ་གྲྭ་ནང་ཇ་ར། རེད། ང་ཅག་གི་འདི་འཛམ་ལྷའི་གསེར་ཇ་འཇམ་པོ་རེད་འདི་ཅང་། ད་སློབ་གྲྭ་འདི་སློབ་མཐར་ཕྱིན་སོང་ན། ལས་ཀ་ག་འདྲ་བྱས་ནས་བཙལ་དགོས། སྤྱིར་བཏང་ང་ཅག་གི་ས་ཆ་འདྲ་ཟིན་གྱི་ད་2010་ཐམ་པ་གི་ལོ་ནས་འདི་སློབ་གྲྭ་དུ་གསར་གི་འདི་ད་རྒྱལ་ཁབ་རིམ་པའི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་སྤྲུལ་སྐུ་འཇམ་དབྱངས་བློ་གྲོས་ཁོང་གསུམ་གྱིས་བཙུགས་ནི་ར། ས་གནས་མང་ཚོགས་ང་ཅག་གི་ལྟ་བུ་འདི་མི་ས་གནས་གི་ད་མང་ཚོགས་དཀྱུས་མ་གི་འདི་ད་བུ་ཕྲུག་དེ་ཆ་ག་དམིགས་གི་ད་ནི་དེ་མི་ལག་རྩལ་གི་སྐོར་བཙུགས་ནི་དེ་མི་ཟེར། དེ་གྱི་ད་2017་གི་ལོ་ནས་འགོ་བཟུང་བའི་ད་ནི་ད་ཕལ་ཆེར་ད་སློབ་མ་གསར་བ་ད་ཐང་ཁ་སྦྱངས་ནི་དེ་ཆ་གི་སློབ་མཐར་ཕྱིན་གྱི་སྐབས་འདྲ་ཐོན་ནི་རེད། དེའི་སྐབས་ནས་འགོ་བཟུང་བའི་ད་ང་ཅག་གི་རང་ང་སྦྱང་བྱ་རྐྱང་རྐྱང་ཟིག་སློབ་མཐར་ཕྱིན་ནི་ད་རང་རང་སོ་སོ་ད་ཆི་ཟེར་གོ་ནི་རེད། ཅིའི་ད་འགྱོ་རྒྱུ་དུ་མ་ཡིན་པའི་འོ་ཀ་ང་ཅག་གི་འདིའི་ཐོན་ལས་གླིང་ཅན་པོ་དེ་རིང་སང་ཉིན་ཐོན་ལས་གླིང་འདི་བཙུགས་གི་ད་ནི་མ་འོངས་པ་ན་སློབ་མཐར་ཕྱིན་ནས་འཕྲོ་ནས་རང་རང་སོ་སོ་གི་ཆེད་ལས་དེ་དང་འབྲེལ་ནས་ང་ཅག་གི་འདི་ནས་སྟེགས་བུ་བསྐྲུན་ནས་ད་ནི་ང་ཅག་གི་ཕྱིར་ཚོང་གི་ཐོག་ནས་ན་ཆོག་གི་མ་ཡིན་པའི་གང་གི་ཐད་ནས་ན་ང་ཅག་གི་འདི་ཁུར་ཆ་ག་འདི་ལས་གནས་དང་འཚམ་ནི་ཆེད་ལས་དང་འཚམ་ནི་གི་ལས་ཀ་སྤྲད་རྒྱུ་འདི་ང་ཅག་གི་དེ་རིང་སང་ཉིན་གི་ད་གནས་ཚུལ་ཅན་ང་ཅག་ཐོན་ལས་གླིང་གི་དེ་གི་གལ་ཏེ་ཡང་སློབ་གྲྭ་སློབ་མཐར་ཕྱིན་ནས་འགྲོ་འདོད་མཁན་ཡོད་ན་ཡང་ཕྱིར་སོང་རྒྱུ་རང་རང་སོ་སོ་གི་འདི་ལམ་ཁ་འཚོལ་སྙེག་ཡེད་ཀྱི། གཞན་པ་ད་འདི་ས་ནས་འདི་གི་མུ་མཐུད་དུ་ད་རུང་འཕེལ་རྒྱས་ཡ་འགྱོ་ཅིག་ཚོགས་པ་གི་ངོས་ནས་མུ་མཐུད་དུ་མཉམ་འབྲེལ་བྱེད་ཟེར་དགོས་ག་འདི་བསམ་ནས་ཡོད་ན་འདི་ས་ནས་འདི་གི་ད་ནི་རང་རང་སོ་སོ་ལས་གཉེར་ཡེད་ནི་རེད། རེད་རེད་རེད། དེ་ཡིན་གྱི་ཁུར་ཆ་གི་ལམ་ཁ་ཡང་སྣ་གཅིག་མ་ཡིན་པའི་ཡོད་ག་དམ་དགེ་རྒན་བདེ་སྐྱིད་ཚེ་རིང་གིས་གསུངས་པ་ནང་ལྟར་གི་ཅིག་ལམ་ཁ་དེ་ལམ་ཁ་རྣམ་པ་སྣ་ཚོགས་ལ་སོགས། ངས་བཙན་པོ་བཟོ་འདི་རང་གི། ད་ཕལ་ཆེར་ཁོ་ཚོ་རྒྱུ་སྤེལ་ཁང་ནང་འོང་མཁན་ཚོ་ཚང་མ་ད་ལག་རྩལ་དེ་ལ་དགའ་ནས་ཡོང་ལེ་ཡིན་གྱི་རེད། རེད་ལགས། ཨ་རེད། རེད། ད་རང་རང་སོ་སོ་ངོ་མ་དགའ་ཤོས་ཅིག་ཡོད་ཚ་དེ་དེ་ནས་སྡུག་རུས་དཀའ་ཚེགས་ཤེས་ན་དཀའ་ལས་དྲང་མོ་ཡོད་ནི་ཤ་མ་ར། རེད་ཨ། རེད་རེད། མི་དགའ་མི་ཅིག་དེ་བཙན་པོ་ཟ་སྦྱོང་གི་ནི་དེ་གཏན་ལས་མ་ལོ་གཅིག་གཉིས་ཟིན་ནས་རྒྱུན་འགྲོ་ལ། ཨ་རེད། ལགས་སོ། ད་ཚང་མ་འཚོ་བ་ཆེད་དུ་ཇི་སྲིད་དཀའ་ངལ་ཁ་ཐོབ་རྒྱུ་རེད། དེ་ནས་ཡིན་ན་ཡང་དེ་མི་དགའ་ཚ་དུ་དེ་དཀའ་ངལ་དེ་དྲང་མོ་ཅི་ལྷག་པར་དུ་དེ་མང་པོ་འོ་ལ། ཚེ་པེ་ན་ཤི་ནི་ཆུང་ཆུང་གོ་ནི་གླུ་ལེན་རྒྱུ་དྲང་མོ་དགའ་ལེ་ཟེར། ད་རྒན་རེད་ཡོད་ར། ང་ཆུང་དུས་ནས་རང་གི་ཨ་ཕ་ཨ་མ་ཅན་གོ་ག་ད་རང་གི་ཕུ་བོ་ན་ཆོག་ཨ་ཅེ་ན་ཆོག་ཐ་མ་ཆུང་རིས་ཀྱི་ཁུར་ཆེ་ང་ཞིག་གི་ཁྱེད་ཡག་གི་ལེན་འདི་སྦྱོང་རྡུང་ལེན་འདི་སྦྱོང་ཨ་ཁུ་ཅི་ཉིས་ཟིག་ཏོག་ཤེ་ར་བ་ན་ཁྱོད་ལེན་གི་འཇོག་ཅང་ཤོད་དུ་མོ་དུ་ཡིན། ད་ད་མོ་ད་ཁུར་ཟུ་ཤུགས་རྐྱེན་གི་ཟུར་གོ་ནར་ད་ང་ར་ལ་ནམ་མཁའ་ནས་འཇོག་ཅི་དུ་མོ་ཟིག་དགའ་ཐལ། དེ་ད་རིམ་བཞིན་སློབ་གྲྭ་ཡིན་གྱི་ན་ར་ང་ཚོ་མཚོ་སྔོན་མི་རིགས་འདིའི་དུ་ན་སྒྱུ་རྩལ་གི་སློབ་གྲྭ་ཟིག་ནོར་མོ། དེ་ན་སོང་ནས་ལེན་གི་ཆེད་སྦྱོང་ནར། ད་ནི་ཧ་ར་ཡང་སློབ་གྲྭ་གི་ན་རྒྱལ་ནང་གི་ཝུ་ཧན་ཟེར་གྱི་ཟིག་གི་རེད། ཡག་དེ་སོང་ནས་ཡང་འདི་ལེན་གི་དོན་ནར། ད་ནི་རིམ་བཞིན་རིམ་བཞིན་ད་འདི་ད་ཅིག་བརྙན་འཕྲིན་གི་ལེ་ཚན་རེ་རུ་ཞིག་དུ་མོ་དེ་ནས་ད་ད་རུང་གྱི་ན་ཡང་འདི་རྒྱལ་ས་པེ་ཅིང་གི་དུ་གི་སྤྱི་གཉེར་ཁང་ཟིག་ག་ད་ཅིག་གན་རྒྱ་ཟིག་བྲིས་ན་དང་མུ་མཐུད་དུ་སློབ་སྦྱོང་དང་དུ་མོ་ཟིག་ལགས་སེ་ལགས་སེ། དུ་མོ་ཟིག་ད་དེ་ནང་དཀའ་ངལ་ཟིག་ད་འདོད་པ། དཀའ་ངལ་ཡོད་གི་ངོ་མ། ང་དཀའ་ངལ་ངོ་མ་ཡོད་ནི་རུ། ང་སྔ་ན་འདི་ང་དབྱར་གནང་གི་ནང་བ་ར་ལྷ་ས་སོང་ནས་དུར་དུ་ནས་ཅིག་དུ་ཁ་ན་སྒོར་མོ་ཆ་རེ་བཙལ་ཡི། དུ་ཁ་དེ་ནི་རེད། ད་ཆེ་གི་ཡང་དུ་མོ་དེ་ན་སོང་ན་ཡང་ཡུལ་བ་སྒོར་མོ་བཙོང་བར་དགོས་རེད། རེད། དམ་དེ་སློབ་གྲྭ་ཟིག་མུ་མཐུད་སློབ་གྲྭ་ཟིག་སོང་དེ་ན་རང་གི་ལག་སྒོར་མོ་ཅང་ཟིག་མོ་ང་། རེད། ཞང་སློབ་གྲྭ་ཡང་ཧ་མ་ཉན་བཤད་ཀྱང་དཀའ་གི་ན། རེད། ད་དཀའ་ལས་ཡོད་ཆེ་ལེ་རེད་དང་ནི་ཁོ་ཚོ་སེམས་མ་རེད། དཀའ་ལས་ཆེ་དྲང་མོ་ཆེ་འོང་དུས་ཁྱོད་རང་ལ་རྒྱ་འགྲོ་ཤེས་ལེ་ལྟ་རེད་ཟེར། ཨ་ནི་དཀའ་བའི་ལ་ཅིག་མ་རྒྱ་ན་ལྡེ་མིག་ཐང་ལ་བཙལ་ལེ་མ་ཁྱོད་རང་། ད་དགའ་ཤོས་སྐྱིད་པའི་གི་འདི་འདྲའི་ལོ་ཆུང་ཚོ་གཅིག་དེ་སྙིང་པོ་འདོན་ནས་རང་གི་ཕུགས་བསམ་གི་ཆེད་དུ་འབད་བརྩོན་བྱས། ད་ཧྲི་ཧྲི་གི་ཧི་བཟོ་རྒྱུ་དེ་ངོ་མ་དཔེ་མ་སྲིད་པ་སྐྱིད་པོ་ཡོད་ད། ང་ཚོའི་དགའ་སྤྲོའི་གླིང་ཁ་ཡིན་ན་དེ་ག་ནང་བཞིན་རེད། ད་ང་ཚོ་ག་ན་བསྡད་ང་ཚོ་བརྙན་ཕབ་མཁན་ཡིན་ན་འདྲ། ཚང་མ་དཀའ་ལས་ཆེན་པོ་དཔེ་ཡོད་རེད། ཡིན་ན་ཡང་ད་ཚང་མ་དེ་ལ་དགའ་ཤོས་ཡོད་རེད། ཚང་མ་གི་ཕུགས་བསམ་དེ་གི་ཆེད་དུ། རོགས་པ་ཚང་མ་གི་ཧྲི་ཧྲི་གི་གི་འདྲ་བཟོ་འོང་དུས་སེམས་སྐྱིད་པོ་དྲང་པོ་ཅིག་རེད་བ། ལུས་པོ་དཀའ་ནོ་ག་མ་རྩ་དཀའ་མི་ཤེས་མ་འགྲོ། ད་ཐུགས་རྗེ་ཆེ། ང་ཚོ་དགའ་སྤྲོའི་གླིང་ཁ་འདྲ་བྱས་ན་ད་རེས་འདི་འདྲའི་གོ་སྐབས་བཟང་པོ་ཅིག་ནང་ལ་ང་ཚོའི་འཛམ་ཐང་ལ་ཡོང་འཛམ་ཐང་གི་གཟུགས་མེད་རིག་གནས་ཤུལ་བཞག་གི་ད་རྒྱུ་སྤེལ་ཁང་ལ་ཡོང་ནས་ འདི་འདྲའི་གི་ན་གཞོན་མང་པོ་གཅིག་གིས་ངོ་མ་ང་ཚོ་རང་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་རྨང་གཞི་བྱས། ད་དེ་གི་ཐོག་ལ་ངོ་མ་དུས་རབས་ཀྱི་ད་འདི་ཚོ་ལག་ཤེས་དེ་ཚོ་ཡིན་ན་འདྲ་ཟུང་འབྲེལ་བྱས་ནས་འདི་འདྲའི་ཡག་པོ་རྒྱུན་འཛིན་དར་སྤེལ་བྱེད་ཤེས་རྒྱུ་དེ་ངེད་ཚོ་ཡིན་ན་དཔེ་མ་སྲིད་པ་དགའ་པོ་བྱུང་སོང་། ཨ་ནི་དེ་འདྲ་བྱས་ན་ཡང་ང་ཚོའི་གླིང་དཀར་ནང་གི་རྒྱན་ཆ་ལྟ་བུ་ཅིག་གྱུར་སོང་། ཨ་ནི་མ་འོངས་པ་ཡིན་ན་ཡང་ང་ཚོའི་གི་ལག་རྩལ་ག་ཅི་ས་གང་ཐད་ནས་ཇེ་ཡག་ཇེ་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ། རེད། ཅི་ཡིན། ད་དེ་རིང་འདི་ན་ལ་ནང་ཁུལ་ལ་མོ་འདྲ་ད་ལྟ་ཡོད་ད། ནང་ཁུལ་ལ་མོ་ཅི་གཏོང་ཡོད་ན། ལགས་སེ། འགྲིག་གི་འགྲིག་གི། ཚང་མ་ཇེ་དགའ་ཇེ་སྐྱིད་ཇེ་དར་ཡོང་བའི་བཀྲ་ཤིས་སྨོན་འདུན་ཨ། ལགས་སེ། སེ་ངས་འགོ་བརྩམས་རེད། ལགས་སེ། མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ལས། གསེར་ཁྲི་པདྨའི་གདན་ལ་འོ་ནམ་མཁའི་ལྷ་མོ་བཞུགས་ཡོད། ཤེལ་རིའི་པདྨའི་སྡོང་འདྲ། ཀུན་ལ་བྱམས་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། འོ་ནམ་མཁའི་ལྷ་མོ་ལོ། ཀུན་ལ་བྱམས་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། འོ་ནམ་མཁའི་ལྷ་མོ་ལོ། ཀུན་ལ་བྱམས་སེམས་ཆེ་བ། ནམ་མཁའི་ལྷ་མོ།